དཔེ་ལ་བརྟེན་ནས་རྟོགས་ན་ད་དཔེ་མེད་རེད། དེ་འདྲ་འདི་ག་རེ་བྱས་ནས་གསུང་གི་རེད། ལགས་སོ་ལགས་སོ། འོ་ད་དེ་དོན་དག་ཁོ་རང་གི་བློ་ནས་ཕར་ཁོ་རང་ལ་བཞག་པ་ཡིན་ན་དཔེ་བཞག་དེ་ཡོད་མ་རེད། རྟགས་རེ་ཡོད་མ་རེད། རྒྱུ་དེ་ཡོད་མ་རེད་ལབ་པ་རེད། ཡིན་ན་གང་ཟག་མ་རྟོགས་སེམས་ཅན་ལ་ལྟོས་ཏེ་ཨ་ནི་ད་ལྟ་དེ་མཚན་ཉིད་དང་མཚོན་བྱ་དང་དེ་ཚོ་གསུངས་སོང་། དེ་འདྲ་ཅིག་བལྟ་དགོས་རེད། དཔེར་ན་མཛུབ་ཁྲིད་ཟླ་བ་དང་ག་རེ་ཟེར་ན་དེ་ལ་མ་བརྟེན་རྟོགས་མི་འགྱུར་གསུངས་ཡ། དེ་གི་བྱས་ཙང་དཔེར་ན་སྤུ་གུ་ཆུང་ཆུང་ཅིག་ལ་ཟླ་བ་ངོ་སྤྲོད་བྱེད་དགོས་ན་ཨ་ནི་མཛུབ་མོ་དང་དེ་ལ་སོགས་པའི་གི་བརྡ་མ་སྤྲོད་ན་དེ་ག་ཟླ་བ་ཅིག་ཡོད་རེད་ལབ་ན་ཁོ་ལ་ངོ་འཕྲོད་ཐུབ་ཀྱི་ཡོད་མ་རེད་བ། དཔེ་དེ་ནང་བཞིན་གྱི་ཨ་ནི་གང་ཟག་མ་རྟོགས་པའི་སེམས་ཅན་ལ་ལྟོས་ཏེ་ཨ་ནི་དཔེ་བཞག་དགོས་ཡོད་རེད། མཚན་ཉིད་དང་མཚོན་བྱ་བཞག་དགོས་ཡོད་རེད། བྱས་ཙང་ཡིན་ན་དོན་དག་ཁོ་རང་གི་ངོ་ལ་མཚན་ཉིད་དང་མཚོན་བྱ་ཡོད་རེད་ཟེར་ནས་ཡོད་མ་རེད། སྟོན་པ་དང་ད་ལྟ་བའི་སྟོན་པ་མ་འོངས་པའི་སྟོན་པ་གསུམ་གསུང་གི་འདུག་བ། དེ་གསུང་ཡོད་དེ་འདས་པའི་སྟོན་པ་དེ་ད་སངས་རྒྱས་འོད་སྲུང་དང་འཁོར་བ་འཇིག་དང་ཁོ་རང་ཚོའི་བུ་སྟོན་ཤེས་རབ་སེང་གེ་གི་ཨ་ནི་གདུང་ཚབ་ཟེར་ན་འདྲ་དེའི་སྤྲུལ་པ་ཡིན་པ་དང་། ད་ལྟ་བ་དེ་ཤཱཀྱ་ཐུབ་པ་དེ་ཨ་ནི་ཁོང་གི་སྤྲུལ་པ་ཡིན་པ་དང་། མ་འོངས་པ་རྗེ་བཙུན་བྱམས་པ་མགོན་པོ་ལ་སོགས་པའི་ད་སངས་རྒྱས་1002་ནང་ནས་མང་པོ་ཅིག་ཕལ་ཆེར་ལྷག་བསྡད་ཡོད་ར། དེ་ཚོ་གང་ག་དེ་བུ་སྟོན་ཤེས་རབ་སེང་གེ་གི་སྤྲུལ་པ་ཡིན་པ་གསུང་གི་རེད་པས། ད་དེ་སྤྱིར་བཏང་ད་ལྟ་སངས་རྒྱས་འོད་སྲུང་དང་དེ་ཚོ་དེ་སྤྲུལ་པ་ཡིན་པ་འདྲ་བོ་རེད། དེ་འདྲ་ཅིག་གོ་མ་སོང་། དེ་ཡིན་ན་ཡང་ད་ལྟ་དེ་སྟོན་པ་ཤཱཀྱ་ཐུབ་པ་དེ་ག་རེ་གསུངས་རེད། རྒྱལ་པོ་ཤཱཀྱའི་སྲས་ཟེར། ལྷ་བུ་དམ་པ་ཏོག་དཀར་ཟེར། དེ་འདྲ་ཅིག་འབྲེལ་བ་ཡོད་ས་ཅིག་གསུངས་ཡོད་རེད་བ། ལགས་སོ། དེ་འདྲ་ཅིག་གསུངས་ཡོད་རེད། ཡིན་ན་དེ་འོད་སྲུང་དེ་ཚོ་ཚང་མ་ངས་ཧ་གོ་མ་སོང་། ལགས་སོ། ཨ་ནི། ཐོག་མ་དེ་ལ་༸གོང་ས་བླ་མའི་རྣམ་འདྲེན་འཇམ་མགོན་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། ཨ་ནི་རང་གཞུང་དཔལ་ལྡན་ཆོས་རིག་ལས་ཁུངས་དང་། དགའ་ལྡན་ཤར་བྱང་གཉིས་ཀྱི་སློབ་གཉེར་ལྷན་ཚོགས་གཉིས་ཀྱིས་གོ་སྒྲིག་གནང་བའི་གི་རིས་མེད་བགྲོ་གླེང་ཐེངས་དྲུག་པ། ཉིན་བཞི་པའི་ཚོགས་མགོན་དུ་དངོས་སུ་ཆིབས་བསྒྱུར་བསྐྱངས་གནང་མཁན་དགའ་ལྡན་ཤར་བྱང་གཉིས་ཀྱི་མཁན་རིན་པོ་ཆེ་རྣམ་པ་གཉིས་གཙོས་པའི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་གསུང་བཤད་སློབ་དཔོན་རྣམ་པ། ད་ག་ནང་བཞིན་གྱི་ཚོགས་བཅར་བ་རྣམ་པ། ཨ་ནི་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མ་ལ་གུས་མོས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ངའི་བརྗོད་བྱ་དེ་དབུ་མ་བདེན་གཉིས་ཀྱི་གཞུང་། ད་དབུ་མའི་གི་གཞུང་དེ་སྡེ་ཚན་གསུམ་འདྲ་བོ་ཞིག་བགོས་ནས་མཐའ་མ་དེ་ང་ཆགས་བསྡད་འདུག་དེ་འདྲ་ཡིན་དུས་ཨ་ནི་སྤྱིར་བཏང་དབུ་མའི་གི་གཞུང་དེ་རྒྱ་ཆེན་པོ་དང་གཏིང་ཟབ་པོ་དེ་འདྲ་ཅིག་རེད། དེ་འདྲ་ཡིན་པ་སོང་ཙང་སོ་སོ་འདྲ་བོ་བྱས་ན། འདས་པའི་ལོ་ཤས་རིང་ལ་ཤོག་གུ་གི་ངོས་ལ་ཕར་བལྟས་ནས་ཅིག་དེ་སྦྱང་ཡ་མ་གཏོགས་ཚུར་སོ་སོའི་གི་རྒྱུད་ལ་སྦྱར་ནས་ཉམས་སུ་ལེན་ཡ་གི་གོ་སྐབས་འདྲ་བོ་དེ་ཙམ་མ་རག་དུས། ཨ་ནི་ལྟ་གྲུབ་སྐོར་ལ་བཤད་དུས་མྱོང་བ་འདྲ་བོ་དེ་ཙམ་མེད་དུས་ཏོག་ཙམ་ཁག་པོ་འདྲ་བོ་ཆགས་བསྡད་འདུག་ཨ་ནི་གཉིས་པ་དེ་ལ་གསལ་བཤད་བྱེད་ཡ་ཅིག་ལ། ད་དེ་ཉེ་ཆར་ཅིག་རྒྱུ་རྐྱེན་མང་པོ་ཅིག་གི་རྐྱེན་པས། དཔེ་ཆ་བསྐྱར་ཀློག་བྱེད་ཡ་དང་ནི་གོ་སྒྲིག་ཚགས་ཚུད་པོ་ཅིག་དང་ཉམས་ཞིབ་ཡག་པོ་ཅིག་བྱེད་ཡ་བྱུང་མ་སོང་། རྣམ་པ་ལྷན་རྒྱས་འདྲ་བོ་བྱས་ན་ཨ་ནི་སློབ་གཉེར་བ་དང་དུས་ཚོད་གསེར་ལྟ་བུ་ཅིག་བརྩི་མཁན་དེ་འདྲ་ཡིན་པ་སོང་ཙང་། ད་ང་རང་ཉིད་ཀྱིས་ཁྱེད་རྣམ་པ་ལ་ཨ་ནི་དུས་ཚོད་འཕྲོ་བརླག་བཏང་གི་རེད་དྲན་གྱི་འདུག་བྱས་ཙང་བློ་སྐྱེད་སྤྲད་བཏང་ཡ་གང་ཡང་མེད། དེ་འདྲ་ཡིན་དུས་དགོངས་སེལ་ཞུ་གི་ཡིན། དེ་ང་རང་འདྲ་བོ་བྱས་ན་འདི་ལ་བཅར་ཡ་དེ་མི་ལ་ཕར་ཅིག་སློབ་གཉེར་སྤྲད་ཡ་ག་རེ་ཟེར་ན་བློ་སྐྱེད་སྤྲད་ཡ་གི་དེ་འདྲའི་གི་དམིགས་ཡུལ་དང་སྤོབས་པ་གང་ཡང་མེད་རེད་བ། དེ་འདྲ་ཡིན་དུས་ཨ་ནི་ད་ལྟ་ངེད་ཀྱི་བརྗོད་བྱ་དེ་ནང་ལོགས་ལ་ཐོག་མར་ང་ཚོའི་གི་གཞུང་དེ་དབུ་མ་དེ་གཡུང་དྲུང་སེམས་དཔའ་སྤྲོས་མེད་པ་ཟེར་བྱས་ནས་ཞུ་གི་ཡོད་རེད། དེའི་གི་ཨ་ནི་སྒྲ་བཤད་དང་གཉིས་པ་དེ་ལ་དབུ་མའི་གི་ད་བྱུང་རིམ་འདྲ་བོ་ལོ་རྒྱུས་མདོར་བསྡུས་ཅིག་གསུམ་པ་དེ་ལ་ཐབས་ཤེས་ཟུང་འབྲེལ་གྱི་ཉམས་ལེན་བྱེད་ཕྱོགས་སྐོར་དང་། བཞི་པ་དེ་ཀུན་རྫོབ་ཉམས་སུ་ལེན་ཕྱོགས་དང་། ལྔ་པ་དེ་དོན་དམ་ཉམས་སུ་ལེན་ཕྱོགས། འོ་དེ་འདྲའི་གི་ས་བཅད་མ་འདྲ་བ་ལྔ་ཡི་སྒོ་ནས་དུས་ཚོད་ནས་བཤད་ཡ་ཡིན། ཐོག་མར་ཤེས་རབ་ཆེན་པོ་ཟབ་མོ་དོན་དམ་རྟོགས། ཐབས་མཆོག་ཆེན་པོའི་ཀུན་རྫོབ་སྒྱུ་མ་གཟིགས། དབུ་མ་གསལ་བར་སྟོན་མཁན་མེ་ཏོག་མ། སྒོ་གསུམ་གུས་པས་རབ་ཏུ་ཕྱག་འཚལ་ལོ། དེའི་མཆོད་པ་བརྗོད་པ་དེ་ད་ལྟ་དབུ་མ་བདེན་གཉིས་ཀྱི་གཞུང་རྩོམ་པ་པོ་ཡར་འབྲོག་མེ་ཏོག་ཤེས་རབ་འོད་ཟེར་བོ་ཁོང་ལ་ཡིན། སྤྱིར་བཏང་དབུ་མ་ཞེས་པ་དེ་སྐྱེས་མ་གཅིག་ལ་གོ་དགོས་ཡོད་པ་དེ་རྣམ་པ་ལྷན་རྒྱས་ཀྱི་མཁྱེན་གསལ་ལྟར་རེད། ཨ་ནི་ད་ལན་འདི་གི་སྐབས་སུ་དབུ་མ་ལབ་ཡ་དེ་སྤྲོས་པའི་གི་མཐའ་དང་བྲལ་བ་གཅིག་ལ་དབུ་མ་ཟེར་བཞག་གི་ཡོད་རེད། སྤྲོས་པའི་གི་མཐའ་དེ་ད་མཐའ་བཞི་བཞག་ཚུལ་དང་མཐའ་བརྒྱད་བཞག་ཚུལ་དུ་ཕྱིན་ནས་ཡོད་རེད། ད་ལྟ་བོན་རང་ལུགས་ལ་ག་རེ་བཞག་འདུག་ཞུས་པ་ཡིན་ན། ཨ་ནི་མཐའ་བརྒྱད་དང་བྲལ་བ་ཟེར་དུ་ཕྱིན་ནས་བཞག་འདུག་དེ་འདྲའི་དེ་མཐའ་བརྒྱད་དེ། ཡོད་མེད་གཉིས། རྟག་ཆད་གཉིས། སྣང་སྟོང་གཉིས། སྐྱེ་འགག་གཉིས། འོ་དེ་དུས་ཚོད་ནས་བཞག་གི་ཡོད་རེད། ཨ་ནི་ ཡོད་པའི་གི་མཐའ་དུ་དྲངས་ན་ག་འདྲ་ཞིག་དྲངས་དགོས་ཀྱི་རེད། མེད་པའི་གི་མཐའ་དུ་དྲངས་ན་ག་འདྲ་ཞིག་དྲངས་དགོས་རེད་ཞུས་པ་ཡིན་ན། ཡོད་པའི་གི་མཐའ་དེ་བཏགས་དོན་བཙལ་ན་རྙེད་རྒྱུ་མེད་པའི་ཆ་ནས་ཡོད་པའི་གི་མཐའ་དུ་དྲངས་པ། ཐ་སྙད་ཙམ་དུ་ཡོད་པས་མེད་པའི་གི་མཐའ་དུ་དྲངས་པ་རེད། བོན་ཐམས་ཅད་བཏགས་པའི་ཚེ་བདེན་པར་ཅི་ཡང་མ་གྲུབ་པས་རྟག་པའི་མཐའ་དུ་དྲངས་པ། བདེན་པར་མ་གྲུབ་ཀྱང་མེད་ངེས་མ་ཡིན་པས་ཆད་པའི་གི་མཐའ་དུ་དྲངས་པ། བོན་ཐམས་ཅད་སྣང་ཚུལ་ལྟར་དུ་མ་གྲུབ་པས་སྣང་བའི་གི་མཐའ་དུ་དྲངས་པ། སྣང་ཚུལ་ལྟར་དུ་མ་གྲུབ་ཀྱང་སྟོང་པ་རྒྱ་ཆད་དུ་མ་སོང་བས་སྟོང་པའི་གི་མཐའ་དུ་དྲངས་པ། བོན་ཐམས་ཅད་བདེན་པར་གྲུབ་པའི་སྐྱེ་བ་མེད་པས་སྐྱེ་བའི་གི་མཐའ་དུ་དྲངས་པ། བདེན་པར་གྲུབ་པ་སྐྱེ་བ་མེད་ཀྱང་ལས་འབྲས་ལ་སོགས་འགག་པ་མེད་པས་འགག་པའི་གི་མཐའ་དུ་དྲངས་པ། ད་དུས་སུ་ནི་བཞག་གི་ཡོད་རེད། སྤྱིར་བཏང་འདི་ལ་བདེན་གྲུབ་ལ་ཕར་སྦྱར་ནས་བཤད་ཚུལ་གཅིག་དང་། ཨ་ནི་ཡང་བདེན་གྲུབ་ལ་མི་བཞག་ཅིག་སྒོ་ནས་བཤད་ཚུལ་མ་འདྲ་བ་གཉིས་འདུག་རེད་བ། ད་དེ་འགྲེལ་བཤད་ཞུ་མི་དགོས་པ་བྱས། ད་ལྟ་དེ་གཡུང་དྲུང་སེམས་དཔའ་སྤྲོས་མེད་པ་ལ་ཨ་མ་པ་ཞེས་བརྗོད་དགོས་པའི་རྒྱུ་མཚན་དེ། སྤྱིར་བཏང་བོན་པོའི་གི་ལུགས་ལ་གཡུང་དྲུང་ཞེས་པ་དེ་ཨ་ནི་མང་པོ་ཞིག་བེད་སྤྱོད་བཏང་གི་ཡོད་རེད། ད་ལྟ་དེ་དོན་དམ་དུ་ཀུན་རྫོབ་གཉིས་དེ་ཆ་ལ་ཕར་སྦྱར་བ་ཡིན་ན། གཡུང་དྲུང་དེ་གཡུང་ནི་སྐྱེ་བ་མེད་པའི་གི་དོན་དེ་དོན་དམ། དྲུང་ནི་འགག་པ་མེད་པའི་གི་དོན་དེ་ཀུན་རྫོབ། དེ་འདྲ་བྱས་ནས་བཞག་གི་ཡོད་རེད། སྐྱེ་མེད་དོན་ལས་མི་གཡོ་བའི་གཡུང་། འགག་མེད་རྟག་ལས་མི་འགྱུར་བའི་དྲུང་། ཨ་ནི་ད་ལྟ་འདི་གི་དཔེ་ཆ་ག་རེ་ནང་ལ་གསུངས་ཡོད་མེད་དེ་ངས་འདི་བཞག་ནས་མཆན་བཀོད་ཀྱི་ཡོད་རེད་བ། ཨ་ནི་ཁྱེད་རྣམ་པ་ཡང་མཁྱེན་འདོད་ཡོད་པ་ཡིན་ན་གཟིགས་རོགས་བྱེད་ཟེར་ཏེ་ཞུ་ཡ་ཡིན། གཡུང་དྲུང་སེམས་དཔའ་སྤྲོས་མེད་ཞེས་བཤད་དགོས་པའི་རྒྱུ་མཚན་དེ། འགྱུ་བ་དང་མཚན་མ་མེད་པའི་ཚེ་གཡུང་དྲུང་། དེ་ལ་སེམས་སྟོབས་སུ་བྱེད་པའི་ཚེ་སེམས་དཔའ། མཐའ་བརྒྱད་ལས་གྲོལ་བའི་ཚེ་སྤྲོས་མེད་དོ། གཡུང་དྲུང་གི་གོ་དོན་གོང་དུ་སོང་། ད་དེ་ལ་འགྱུ་བ་དང་མཚན་མ་མེད་པ་ཚོ་ག་རེ་གྲོལ་ཟེར་ན། ད་ལྟ་དེ་བདེན་པ་གཉིས་རྟོགས་ཡོང་པའི་ཚེ་ན། ཨ་ནི་སེམས་པའི་སྟོབས་དང་སྤོབས་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སེམས་དཔའ་ཟེར་དུས་ཚོད་ནས་བཞག་གི་ཡོད་རེད། ད་དེ་གི་གཞུག་ནས་ལོ་རྒྱུས་མདོར་བསྡུས་ཙམ་ཞུས་པ་ཡིན་ན་ག་རེ་ཞུ་ཡོད་རེད། དེ་སྤྱིར་བཏང་དཔེ་ཆ་མང་པོ་ནང་ལ་ཡོད་རེད། ད་ལྟ་ངས་ཀྱི་འདི་ལུང་འདྲེན་ས་དེ་ཐིག་ཕྲེང་མེ་ལོང་གི་སྐོར་དཔེ་ཆ་ཞིག་ཡོད་རེད། དེའི་ནང་ལ་མར་དྲངས་ཡོད་རེད་བ། འོལ་མོ་ལུང་རིང་དུ་སྟོན་པ་གཤེན་རབ་ཀྱིས་ལྷ་བུ་ལྷ་སྲས་དང་ལུག་ཤོག་མཐོན་པོ་དང་ལྷ་ཐེན་ཁྲོ་བོ་བཅས་སྒམ་ཚུལ་གསུམ་ལ་བཤད་དོ། ད་དེ་གི་ད་ལྟ་དེ་དབུ་མའི་གི་གཞུང་དེ། འོལ་མོ་ལུང་རིང་དུ་སྒམ་ཚུལ་གསུམ་ལ་བཤད་ལབ་ཡ་དེ། སྤྱིར་བཏང་གི་སྟོན་པའི་གི་འཁོར་ཉེ་འཁོར་དང་བར་འཁོར་གསུམ་འཁོར་ཟེར་ནས་མང་པོ་ཞིག་ཡོད་རེད། དེ་གི་ནང་ནས་ད་ལྟ་འདི་གི་འཁོར་གསུམ་དེ་ག་རེ་ཞུ་དགོས་ཟེར་ན། ཞུ་བ་པོ་གི་འཁོར། ཨ་ནི་ཐིག་ཕྲེང་དེ་མར་གསུང་རོགས་བྱེད་ཟེར་བ་དེ་ཞུ་བ་པོ་གི་འཁོར་གསུམ་དེ་ཁོང་རྣམ་པ་གསུམ་དུ་ཆགས་བསྡད་ཡོད་རེད། དེ་ཞང་ཞུང་གི་ཡུལ་གྱི་ག་ཆུང་བུག་པ་ལ་སྔོན་འགྲོ་དུ་བབས། ཞང་ཞུང་ནི་ཨ་ནི་ད་ལྟ་དེ་གསུང་ས་དེ་ག་ཆུང་གི་བུག་པ་ས་ཆ་དེ་མིང་དེ་རེད་ཤག་ཨ་ནི་རྒྱ་གར་ས་འོག་གཡུང་དྲུང་གི་རྒྱ་གར་དུ་ཆས་ནས། དེ་ནས་རྒྱ་གར་གྱི་བོན་པོ་ཁ་རླངས་ཤ་དང་ཁ་ཆེའི་བོན་པོ་པྲ་མེ་ར་ཅ་ལ་སོགས་ལ་བརྒྱུད། ཁ་རླངས་ཤ་དང་པྲ་མེ་ར་ཅ་ལ་སོགས་སློབ་དཔོན་བཻ་རོ་ཙ་ནས་ཞུས་ནས་བོད་དུ་བསྒྱུར་རེད། ད་ལྟ་དེ་སློབ་དཔོན་བཻ་རོ་ཙ་ནས་ཞུས་ནས་བོད་དུ་བསྒྱུར་རེད་ཞེས་པ་དེ། དེ་ཁོང་གི་བཻ་རོ་ཙ་ན་ཁོང་རང་གིས་བསྒྱུར་བ་འདྲ་བོ་ཟིག་མ་གི་ནས་བསྟན་ཡོང་གི་འདུག་ར། མཁས་པ་20་དག་ནི་ད་རུང་བོན་དེ་མ་རི་མོའི་བཙོང་བས་དྲན་པ་ནམ་མཁའ་དང་སྐྱོ་བཟའ་དར་ནུབ་བྱུང་ཡོད་རེད། ད་འདི་གི་སྐབས་སུ་དར་ནུབ་བྱུང་དུས་ཨ་ནི་དྲན་པ་ནམ་མཁའ་དང་སྐྱོ་བཟའ་བུ་མོ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གསུམ་གྱིས་ད་ལྟ་དེ་ཐིག་ཕྲེང་འདི་གཏེར་ཕར་སྦས་ས་དེ་ག་བ་རེད་ཟེར་ན། ས་ཆ་བསམ་ཡས་ཡེར་པའི་གི་རྫོང་ཚོ་ས་དེ་ན་ལ་ཕར་གཏེར་དུ་སྦས་ནས། དེ་ལ་རྩ་བའི་བན་དེ་འབྲིང་རིམ་དང་སྐྱོང་པོ་སུམ་པ་གསུམ་གྱིས་བཏོན་ནས་དེ་གཏེར་དུ་སྦས་ནས་ཕྱིས་སུ་ཚུར་གཏོང་མཁན་དེ་མི་དེ་དེ་གསུམ་དེ་རེད་ཀྱང་། མདོ་སྟོད་འོམ་བུ་ལ་སྔོན་འགྲོ་དུ་བབས་སོ། དེའི་བྱེ་ཐང་ལུག་རྒྱུད་དུ་དེ་ལུང་སྟོང་ལྷ་གཉིས་ལ་བརྒྱུད། རྒྱ་གར་གྱི་བོན་པོ་ལོ་ཆེན་བཻ་རོ་ཙ་ནས་བསྒྱུར་བ་ཚེ་དབུས་གཏེར་ཡེར་པའི་བྲག་ནས་ཐོན་པའི་གི་རིག་པའི་མདོ་རྒྱུད་དང་འགྲེལ་མེ་ལོང་དགུ་སྐོར་ཆ་ལག་དང་བཅས་པ། ད་དེ་ད་ལྟ་དེ་བསམ་ཡས་ཡེར་པའི་བྲག་ནས་ཐོན་པའི་འགྲེལ་མེ་ལོང་དགུ་སྐོར་ཆ་ལག་དང་བཅས་པ་ཞུ་དགོས་པའི་རྒྱུ་མཚན་ག་རེ་ཞུ་བ་ཡིན་ན། ཨ་ནི་བོན་པོའི་གི་ལུགས་ལ་ད་ལྟ་དེ་རྫོགས་པ་ཆེན་པོའི་གི་གཞུང་ལ་རྒྱུད་སྡེ་བཞི་བཟོ་ཡོད་རེད། རྒྱུད་སྡེ་བཞི་དེ། སྙན་བརྒྱུད་བཀའ་བརྒྱུད་སྐོར་བཞི། རྫོགས་ཆེན་བསྒྲགས་པ་སྐོར་གསུམ། བྱང་སེམས་གབ་པ་དགུ་སྐོར། སྤྱི་རྒྱུད་ཆེན་པོ་ཡེ་ཁྲི་མཐའ་སེལ་ཟེར་ཐུག་ཚེ་ན། རྫོགས་ཆེན་གྱི་རྒྱུད་སྡེ་བཞི་ཡོད་རེད་རོ། དེ་གི་ནང་ནས་ད་ལྟ་དེ་ཐིག་ཕྲེང་མེ་ལོང་དགུ་སྐོར་དེ་ག་རེ་གི་ཆ་ལག་ཆགས་ཞུ་བ་ཡིན་ན། སྤྱི་རྒྱུད་ཆེན་པོ་ཡེ་ཁྲི་མཐའ་སེལ་ཟེར་རྒྱུ་དེ་གཞུང་དེ་གི་ཆ་ལག་ཆགས་བསྡད་ཀྱི་ཡོད་རེད། དེ་གཏེར་དུ་མར་གཏོང་ས་དེ་ད་ལྟ་བསམ་ཡས་ཡེར་པའི་གི་བྲག་འོ་ད་དེ་ད་འདི་གི་སྐབས་སུ་ད་ལྟ་བཤད་བསྡད་པའི་གི་ཐེག་པ་རིམ་པ་དེ། དབུས་གཏེར་ལུགས་ཀྱི་ཐེག་པ་ཟེར་ཚུལ་འདི་བཞག་གོ་རེད། སྤྱིར་བཏང་བོན་པོའི་གི་ལུགས་ལ་ཐེག་པ་རིམ་པ་དགུ་དེ་བཞག་སྟངས་མ་འདྲ་བ་གསུམ་ཡོད་རེད། དབུས་གཏེར་ལུགས་ཀྱི་ཐེག་པ་དང་བྱང་གཏེར་ལུགས་ཀྱི་ཐེག་པ། ལྷོ་གཏེར་ལུགས་ཀྱི་ཐེག་པ་ཟེར་འདུག་ཟེར་ནས་བཞག་གོ་རེད། ད་འདི་གི་སྐབས་སུ་བབ་པ་བྱང་ང་ཚོ་གི་འདི་གི་བརྗོད་བྱ་དེ་དབུས་གཏེར་ལུགས་ཀྱི་ཐེག་པ་ཆགས་བསྡད་ཡོད་རེད། ད་དེ་གི་ཐེག་པ་རིམ་པ་དགུ་དེ་ཚོ་བསྡུས་པ་ཡིན་ན། ཨ་ནི་རྒྱུ་མཚན་ཉིད་ཀྱི་ཐེག་པ་དང་འབྲས་བུ་གསང་སྔགས་ཀྱི་ཐེག་པ་སོགས་དེ་གཉིས་ཀྱི་ཁོངས་སུ་འདུས་དགོས་རེད། ཨ་ནི་དབུ་མའི་གི་གཞུང་འདི་ད་ལྟ་དེ་དྲང་ངེས་དང་དྲང་དོན་དང་ངེས་དོན་གཉིས་ཀྱི་ནང་ནས་ངེས་དོན་བསྟན་མཛད་རེད། སྡེ་སྣོད་གསུམ་གྱི་ནང་ནས་མདོ་སྡེ་སྡེ་སྣོད་ཀྱི་ཁོངས་སུ་གཏོགས། རྒྱུ་འབྲས་གཉིས་ཀྱི་ནང་ནས་རྒྱུ་མཚན་ཉིད་ཀྱི་ཐེག་པའི་ཁོངས་སུ་གཏོགས། ཐེག་པ་རིམ་པ་དགུ་ཡི་ནང་ནས་རྒྱུ་ཐེག་དང་སྒོ་བཞི་མཛོད་ལྔའི་ནང་ནས་ཕན་ཡོན་བརྒྱད་པ་འབུམ་གྱི་ཁོངས་སུ་གཏོགས་ཏེ། ད་ལྟ་དེ་ལོ་རྒྱུས་མདོར་བསྡུས་ཙམ་ཞིག་ཡིན་རོ། ཨ་ནི། ས་བཅད་ད་ལྟ་དེ་སྔོན་གཞུང་དངོས་ལ་བདེན་པ་གཉིས། ཟུང་འབྲེལ་དེ་ཉམས་སུ་བླང་ལུགས་དང་། གཉིས་པ་ཀུན་རྫོབ་ཉམས་སུ་བླང་ལུགས་དང་། གསུམ་པ་དོན་དམ་ཉམས་སུ་བླང་ལུགས། ད་དེའི་གཞུང་དངོས་དེ་དེ་ཡིན། ཡར་འབྲོག་མེས་སྟོན་ཤེས་རབ་འོད་ཟེར་ཁོང་རང་གིས་རྩོམ་པའི་ད་ལྟ་དབུ་མ་བདེན་གཉིས་དེ་རྩ་བ་དང་འགྲེལ་བ་གཉིས་ཡོད་རེད། སྤྱིར་བཏང་ཁ་སང་གཞུང་ནས་བཀའ་ཕབ་པ་ནང་བཞིན་ངས་ལུང་འདྲེན་མང་པོ་ཞིག་བྱས་མེད། གཞུང་དབུ་མ་བདེན་གཉིས་ཀྱི་གཞུང་རང་ནས་མར་བཏང་ཞིག་ཡོད། ཤེས་རབ་ཐབས་ཀྱིས་མ་ཟིན་པ། ཐབས་ཀྱང་དེ་བཞིན་དེ་མི་འགྲུབ། ཐབས་དང་ཤེས་རབ་ཟུང་འབྲེལ་ནི། ཡང་དག་སྒྲུབ་པས་ཉམས་སུ་བླང་། ད་ད་ལྟ་འདི་གི་གཞུང་འདི་རྩ་བ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཡི་གེ་ད་ལྟ་དེ་སེར་པོ་དང་ནི་ནག་པོ་ཞིག་དེ་འདྲའི་སྡེ་ཚན་ཡི་གེ་གི་མདོག་པ་མ་འདྲ་བ་གསུམ་ཚེ་དེ། དང་པོ་དེ་རྩ་བ་བྱས། གཉིས་པ་དེ་ནི་ཡར་འབྲོག་མེས་སྟོན་ཤེས་རབ་འོད་ཟེར་ཁོང་རང་གིས་གསུངས་བཞག་པའི་གི་འགྲེལ་བ་དེ་བྱས། གསུམ་པ་དེ་རྗེ་མཉམ་མེད་ཆེན་པོ་གིས་གསུངས་བཞག་པའི་གི་ནི་དབུ་མ་དེ་ཆགས་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཐོབ་དགོས་ཀྱི་ཡོད་ན། ཨ་ནི་ཀུན་རྫོབ་རྐྱང་པ་དང་། དོན་དག་ག་རེ་ཟེར་ན་ད་ལྟ་དེ། ཐབས་རྐྱང་པ་དང་ཚད་མ་དེ་འདྲ་གིས་ཨ་ནི་སྒྲུབ་ཐུབ་ཀྱི་མ་རེད། ཐབས་ཤེས་གཉིས་དེ་ཟུང་འབྲེལ་དགོས་ཀྱི་ཡོད་རེད་གསུངས་རེད། དཔེར་ན་ཐབས་རྐྱང་པ་ཚད་མ་ཚོགས་གཅིག་པས་སངས་རྒྱས་ཀྱི་གོ་འཕང་སྒྲུབ་མི་ཐུབ། ཨ་ནི་ཤེས་རབ་རྐྱང་པ་སྟོང་པ་ཚོགས་གཅིག་པས་སྒྲུབ་ཐུབ་ཀྱི་ཡོད་མ་རེད། ཐབས་ཤེས་ཟུང་འབྲེལ་དགོས་པ་རེད། དཔེ་ཆ་བཞག་པ་ཡིན་ན། མཁའ་ལྡིང་ནམ་མཁའ་ལ་འཕུར་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་གཤོག་པ་གཉིས་མེད་ན་འཕུར་ཐུབ་ཀྱི་མ་རེད་ཟེར། དཔེ་དེ་ནང་བཞིན་གྱི་ཐབས་ཤེས་གཉིས་འདི་ཟུང་འབྲེལ་དགོས་ཀྱི་ཡོད་རེད་ཟེར་དེ་འདྲ་བསྟན་ཡོད་རེད། ད་དེ་རྗེ་རིན་པོ་ཆེས་ག་རེ་གསུངས་པ་ཟེར་ན། ཤེས་རབ་རྐྱང་པ་སྟོང་པ་ཚོགས་གཅིག་ཁོ་ནས་དགེ་བས་ཀྱང་ཡང་དག་པར་རྫོགས་པའི་སངས་རྒྱས་མི་འགྲུབ་སྟེ། ཐབས་རྐྱང་པ་དང་ཚད་མ་ཚོགས་གཅིག་ཁོ་ནས་ཀྱང་དེ་བཞིན་དུ་མཁའ་ལྡིང་གི་གཤོག་པ་ཚོགས་གཅིག་ཆག་པ་ཉམས་པ་བཞིན་ནོ། ཐེག་ཆེན་གྱི་ལམ་པ་རྣམས་བོང་གཅིག་མྱུར་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཐོབ་པར་གྱུར་ཏེ། ཁྱོད་ཀྱིས་ཐབས་ཤེས་ཟུང་འབྲེལ་གྱི་དགེ་བ་ཉམས་སུ་བླངས་པའི་ཕྱིར། འོ་ད་དེ་གསུངས་ཡོད་རེད། ཨ་ནི་ད་ལྟ་དེ་ནས་ངས་རྩ་བའི་གི་ས་བཅད་ནང་ལ་མ་ཡིན་གྱི་ཞོར་འཕྲོས་ཙམ་ཟེར། ད་ལྟ་ག་རེ་ཀུན་རྫོབ་བདེན་པའི་མཚན་ཉིད་དང་དོན་དམ་བདེན་པའི་མཚན་ཉིད་ཀྱི་དེ་ལ་བཞག་ཡོད། ད་ལྟ་དེ་བརྗོད་བྱ་དེ་ཀུན་རྫོབ་དང་དོན་དམ་གཉིས་ཡིན་པ་སོང་ཙང་། ཨ་ནི་གཙོ་བོ་དེ་གཞི་བཅོལ་ས་དེ་མཚན་ཉིད་དེ་ལ་བལྟ་དགོས་རེད་བ། དེ་འདྲའི་ཚད་མ་མ་གྲུབ་པའི་ཡིན་ལུགས་དང་ལྡན་པ་དེ་དོན་དམ་བདེན་པའི་གི་མཚན་ཉིད། སྤྱིར་བཏང་ད་ལྟ་དེ་ཚད་མ་མ་གྲུབ་པའི་ཡིན་ལུགས་དང་ལྡན་པ་དེ་དོན་དམ་བདེན་པའི་མཚན་ཉིད་གསུངས་པ་དེ་ནམ་རྒྱུན་ག་རེ་གསུངས་པ་ཟེར་ན། དོན་དམ་དེ་དེ་འདྲ་ཡིན་ན་ཨ་ནི་མཚན་མཚུངས་སྤྲོས་པ་དང་བཅས་པ་ཆགས་འགྲོ་གི་མ་རེད་པས། དེ་འདྲའི་དྲི་བ་གཏོང་བ་རེད། དེ་ཆགས་ཀྱི་མ་རེད། དོན་དམ་མཚན་ཉིད་ནང་འདིའི་ནང་ལ་དེ་འདྲ་གསུངས་ཡོད་རེད། ད་ལྟ་དེ་བཟོ་ཉན་དོན་དམ་བདེན་པ་དང་དེ་སྤྱིར་བཏང་མཚན་ཉིད་དང་མཚུངས་ཙག་ཙག་ཡོད་མ་རེད་དེ། ཡིན་ན་ཡང་མ་རྟོགས་སེམས་ཅན་དེ་ཚོ་ལ་ཨ་ནི་གོ་བརྡ་སྤྲོད་པའི་གི་ཆེད་དུ་མཚན་ཉིད་དང་མཚུངས་ཙག་བཞག་ཡོད་རེད། དེ་འདྲ་གསུངས་ཡོད་རེད། ད་ལྟ་དེ་ཚད་མ་མ་གྲུབ་པའི་ཡིན་ལུགས་ལྡན་པ་དེ། དོན་དམ་བདེན་པའི་མཚན་ཉིད་དེ། ཨ་ནི་དབུ་མ་པའི་ལུགས་འམ་གཡུང་དྲུང་སེམས་དཔའ་སྤྲོས་མེད་པའི་ལུགས་ལ་དེའི་མཚན་ཉིད་དེ་དེ་རེད་པས་ཟེར་ན་དེ་མ་རེད། སྤྱིར་བཏང་ད་ལྟ་དེ་མཚན་ཉིད་དེ་རྗེ་ཡི་ཐེག་ཆེན་སྤྲོས་བཅས་པའི་ལུགས་ལ་ཆགས་ཀྱི་ཡོད་རེད་བ། ཐེག་པ་ཆུང་ངུ་གི་ལུགས་ལ་བཞག་སྟངས་དང་། ཐེག་པ་ཐུན་མོང་གི་ལུགས་ལ་བཞག་སྟངས། རྗེ་ཡི་ཐེག་ཆེན་སྤྲོས་བཅས་པའི་ལུགས་ལ་བཞག་སྟངས་དང་། ཨ་ནི་སྤྲོས་མེད་པའི་ལུགས་ལ་བཞག་སྟངས་དེ་འདྲའི་མ་འདྲ་བ་མང་པོ་ཞིག་ཡོད་རེད། ཐེག་པ་ཆུང་ངུ་གི་ལུགས་ལ་དོན་དམ་བདེན་པའི་མཚན་ཉིད་ག་རེ་བཞག་གི་ཡོད་ཞུས་པ་ཡིན་ན། བློས་བཤིག་པའམ་གཞོམ་པར་མི་ནུས་པ་དེ་དོན་དམ་བདེན་པའི་མཚན་ཉིད། བློས་བཤིག་པའམ་གཞོམ་པར་ནུས་པ་དེ་ཀུན་རྫོབ་བདེན་པའི་མཚན་ཉིད་དུ་བྱས་ནས་གསུང་གི་ཡོད་རེད། ཨ་ནི་ཐེག་པ་ཐུན་མོང་གི་ལུགས་ལ། སྦྱིན་པའི་བླ་མེད་ནས་བླ་ན་མེད་པའི་བར་དུ་དོན་དམ་དང་། འདི་ལྟ་སྟེ། དེ་གསུངས་པ་རེད། གཟུགས་ནས་རྒ་ཤི་བར་དུ་འཁོར་བའོ། ཨོ་ཡ། ད་དེ་འདྲ་ཅིག་གསུངས་པ་རེད་རོ། ད་ལྟ་འདི་ནི་རྗེ་ད་སྤྲོས་མེད་པའི་ལུགས་ལ། བདེན་པ་ག་རེ་ཟེར་ན། སྤྲོས་པ་ཐམས་ཅད་དང་བྲལ་བ་དེ་ཁོ་ན་ཉིད་དེ། དོན་དམ་བདེན་པའི་མཚན་ཉིད། བདེན་པ་ཡོད་པ་མ་ཡིན་ཞིང་བདེན་པའི་དོན་དང་སྣང་བ་དེ་ཀུན་རྫོབ་བདེན་པའི་མཚན་ཉིད་དུ་བྱས་ནས་གསུང་གི་ཡོད་རེད། ད་ལྟ་དེ་ནམ་རྒྱུན་ང་ཚོ་དེ་ཚད་མ་མ་གྲུབ་པའི་ཡིན་ལུགས་དང་ལྡན་པ་ཟེར་རྒྱུ་དེ་བཞག་གི་ཡོད་རེད། ཀུན་རྫོབ་བདེན་པའི་ཚད་མ་སྣང་བའི་ཡིན་ལུགས་དང་ལྡན་པ་དེ་ཀུན་རྫོབ་བདེན་པའི་མཚན་ཉིད། ཨ་ནི་ཀུན་རྫོབ་དང་དོན་དམ་གཉིས་དེ་ངེས་ཚིག་དེ། རྗེ་རིན་པོ་ཆེ་ས་ལམ་འཕྲུལ་གྱི་སྒྲོན་མེ་གི་གཞུང་ནང་ལ། བརྟགས་ཀྱིས་དཔྱད་ན་སྙིང་པོ་མེད། དཔྱད་མི་བཟོད་པས་ན་ཀུན་རྫོབ་ཟེར། ད་དེ་ད་ལྟ་དེ་རྩ་བ་ནང་ལ་གསུངས་པ་རེད། འགྲེལ་བ་ནང་ལ་ག་རེ་གསུངས་པ་ཟེར་ན། ས་ལམ་འཕྲུལ་གྱི་སྒྲོན་མེ་རང་འགྲེལ་ལས། ཀུན་ནས་སྣང་བ་ཇི་སྙེད་པ། རྫོགས་ནས་མི་བདེན་སླུ་བ་སྟེ། བརྟགས་ཀྱིས་དཔྱད་ན་སྙིང་པོ་མེད་པའི་ཚེ་ན་ཀུན་རྫོབ་ཅེས་བྱ་ལ། རིགས་པས་དཔྱད་ན་རིགས་པས་སྤོང་མི་བཟོད་པའི་ཚེ། ད་བརྟག་དཔྱད་ཅིག་བྱས་ཡོང་པ་ཡིན་ན་ཨ་ནི་མཐར་ཐུག་ལ་འདི་རེད་ཟེར་དུས་གྲུབ་ཡོང་གི་མེད་དུས་ཨ་ནི་ཀུན་རྫོབ་ཏུ་འཇོག་གི་ཡོད་རེད། དེ་འདྲ་གསུངས་འདུག་དེ་ལ་ཀུན་རྫོབ་ཅེས་བྱ་ལ་ཞེས་གསུངས་སོ། དེ་བཞིན་ད་འདི་ནི་ངས་ད་ལྟ་དེ་ཀུན་རྫོབ་དང་ཨ་ནི་དོན་དམ་གཉིས་དེ་ཐ་སྙད་ཅིག་ཡོད་རེད་བ། དེ་གི་སྐོར་ལ་ད་ཐོག་མར་བོད་རང་ནས་དར་བ་ཡིན་མིན་དང་ག་འདྲའི་གི་སྐོར་ཡིན་མིན་དེ་གི་ནང་ལ་ཏོག་ཙམ་བཞག་ཡོད་རེད་བ། ཀུན་རྫོབ་ཅེས་བརྗོད་པ་ཞེས། དེ་བཞིན་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་མཛད་པའི་བདེན་གཉིས་ཀྱི་འབུམ་ལས། དེ་ལ་ཀུན་ཞེས་པ་ནི་ཐམས་ཅད་དང་མཐའ་དག་གི་དོན་ཡིན་ལ། རྫོབ་ཅེས་པ་ཞང་ཞུང་གི་སྐད་ཡིན་ཏེ། རྫུན་པའི་དོན་ཡིན་པས་མཐའ་དག་གམ་ཐམས་ཅད་རྫུན་པའམ་སྒྲིབ་པ་བྱེད་པས་ན་ཀུན་རྫོབ་ཅེས་བྱ་ལ། ཕལ་ཆེར་ཀུན་རྫོབ་ཞེས་པ་དེ་ཐོག་མར་དར་ས་དེ་ཞང་ཞུང་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲ་ཅིག་གསུངས་བཞག་རེད་བ། ཨ་ནི་ཀརྨ་པ་མི་བསྐྱོད་རྡོ་རྗེས་མཛད་པའི་སྐུ་གསུམ་ངོ་སྤྲོད་ཀྱི་རྣམ་པར་བཤད་པའི་མདོ་རྒྱུད་བསྟན་པ་མཐའ་དག་ཨེ་ཝཾ་ཚལ་གྱི་རྒྱུད་ལས། ཀུན་རྫོབ་བྱ་བ་དེ་གཞུང་གཞུང་གི་སྐད་ཡིན་ལ་ཞེས་གསུངས། དེ་བཞིན་དུ་ཀུན་རྫོབ་དང་དོན་དམ་བདེན་པ་ཞེས་པའི་ཐ་སྙད་དེ་བོན་གྱི་ཆོས་སྐད་ཡིན་པ་ཀརྨ་པ་15་མཁའ་ཁྱབ་རྡོ་རྗེས་གསུངས། འོ་ཡ། ད་དེ་ང་ཚོ་ཞིབ་འཇུག་བྱེད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཀུན་རྫོབ་དང་དོན་དམ་གཉིས་ཀྱི་སྐོར་ནས་ཐོག་མར་དེ་ཁོ་ཐ་སྙད་འདི་ག་ནས་དར་ཟེར་དེ་དཔྱད་པ་བྱེད་དགོས་རེད་བ། དེ་འདྲ་ཡིན་དུས་དེ་ད་ལྟ་དེ་ཀུན་རྫོབ་བདེན་པའི་གི་ད་ངེས་ཚིག་ལ། ཨ་ནི་གཉིས་པ་དེ་དོན་དམ་བདེན་པའི་གི་ངེས་ཚིག་དེ། ག་རེ། དོན་ཡིན་དམ་པ་ཡིན་པའང་དམ་པ་རྣམས་ཀྱི་ཡུལ་ཡིན་ལ། གཡུང་དྲུང་ལུང་དང་ལྡན་པས་ནི་དམ་པའི་དོན་གྱི་བདེན་པའོ། དེ་གཞུང་ནང་ལ་དུ་གསུངས་རེད་བ། དེ་ག་རེ་ཟེར་ན་ཡང་དག་པ་དེ་དེ་ཡང་ཡིན་ལ་དམ་པ་ཡང་ཡིན་པས་གཞུང་དང་མཐུན་པར་བྱ། ད་དེ་ནི་མི་ཞུ་མི་དགོས་པ་བྱས་ཏེ། གཉིས་པ་ཀུན་རྫོབ་ཉམས་སུ་བླང་ལུགས་ལ་བཞི། དང་པོ་ཀུན་རྫོབ་ཏུ་རྒྱུ་མི་བསླུ་བ་སྟོན་པ་དང་། གཉིས་པ་དགེ་སྡིག་སྤང་བླང་བྱ་བ་དང་། གསུམ་པ་བྱམས་དང་སྙིང་རྗེ་སྒོམ་པ་དང་། བཞི་པ་སྣང་བ་སྒྱུ་མ་སྟོན་པའོ། དང་པོ་ཀུན་རྫོབ་ཏུ་རྒྱུ་མི་བསླུ་བ་སྟོན་པ་ནི། ཀུན་རྫོབ་རྒྱུ་འབྲས་བདེ་སྡུག་སོགས། རང་བཞིན་མ་གྲུབ་རྫུན་པ་རྣམས། རྨི་ལམ་སྣང་བ་དེ་བཞིན་ནོ། དེ་ཚེ་དེ་དག་དགག་མི་རིགས། དེ་གསུངས་ཡོད་རེད། ད་ཀུན་རྫོབ་ཏུ་ཨ་ནི་རྒྱུ་འབྲས་བདེ་སྡུག་སོགས་རང་བཞིན་མ་གྲུབ་རྫུན་པ་རྣམས་ཟེར་དུས། དཔེར་ན། དགེ་བའི་གི་ལས་ཡིན་ན་རེད། སྡིག་པའི་གི་ལས་ཡིན་ན་རེད། རང་བཞིན་དུ་གྲུབ་བསྡད་པ་ཞིག་ཡོད་མ་རེད། རྨི་ལམ་གྱི་སྣང་བ་ན་རེད། ཡིན་ན་ཡང་ཀུན་རྫོབ་དེ་འདྲའི་གི་ཐ་སྙད་རྩ་བ་རང་ནས་ཡོད་མ་རེད། དགག་ཡ་ཡོད་མ་རེད། དེ་དགག་པ་ཡིན་ན་སྐྱོན་ག་རེ་ཆགས་པ་རེད་ཟེར་ན། ལས་རྒྱུ་འབྲས་མེད་པ་དང་ཚེ་སྔ་ཕྱི་མེད་པ། སྐྱེ་བ་སྔ་ཕྱི་མེད་པ་དེ་ཚོ་ཆགས་འགྲོ་གི་རེད་བ། ཨ་ནི་དེ་རྗེ་རིན་པོ་ཆེ་དེ་ག་རེ་གསུངས་རེད་ཟེར་ན། ཐར་པ་དོན་གཉེར་གྱི་སྐྱེས་བུ་བོན་གྱིས་ཀུན་རྫོབ་ཏུ་རྒྱུ་དགེ་བ་ལས་འབྲས་བུ་བདེ་བ་འབྱུང་བ་དང་། མི་དགེ་བ་ལས་འབྲས་བུ་སྡུག་བསྔལ་འབྱུང་བ་འདི་ཉིད་དགག་པ་མི་རིགས་ཏེ། རང་བཞིན་གྱིས་བདེན་པར་མ་གྲུབ་ཀྱང་རྫུན་པར་སྣང་བའི་ཚེ། དཔེར་ན་རྨི་ལམ་གྱི་བདེ་སྡུག་གི་སྣང་བ་བཞིན་ནོ། འོ་དེ་དེ་འདྲའི་གསུངས་ཡོད་རེད། གཉིས་པ་དགེ་སྡིག་སྤང་བླང་བྱ་བ་དེ་ག་རེ་བསྟན་ཡོད་ཟེར་ན། དགེ་དང་སྡིག་པའི་ལས་རྣམས་ཀྱི། ངན་འགྲོ་བདེ་འགྲོ་ཐར་པ་འབྲས། བདེ་སྡུག་འབྲས་བུ་ངེས་པ་ཅན། རྟག་ཏུ་སྤང་ཞིང་སྤྱད་པར་བྱ། ད་དེ་ག་རེ་གསུངས་ཟེར་ན། དགེ་དང་སྡིག་པའི་ལས་རྣམས་ཀྱི་ཟེར་གྱི་དེ། ལས་དགེ་བ་བྱས་པ་ཡིན་ན་འབྲས་བུ་བདེ་བ་འབྱུང་བ་དང་། ལས་མི་དགེ་བ་བྱས་པ་ཡིན་ན་འབྲས་བུ་སྡུག་བསྔལ་འབྱུང་གི་རེད་ཟེར། དེ་གི་ཨ་ནི་ག་རེ་ཟེར་ན་ངན་འགྲོ་བདེ་འགྲོ་ཐར་པ་འབྱིན་གྱི་རེད་ཟེར། བདེ་སྡུག་གི་འབྲས་བུ་དེ་ད་འབྱིན་ཡོང་ན་མི་ཡོང་ན་བསམ་པའི་གི་ཨ་ནི་ཐེ་ཚོམ་ཟ་དགོས་མ་རེད་ཟེར། ངེས་པར་དུ་འབྱིན་གྱི་རེད་ཟེར། བདེ་སྡུག་འབྲས་བུ་ངེས་པ་ཅན། རྟག་ཏུ་སྤང་ཞིང་སྤྱད་པར་བྱ་ཟེར་དུས་དེ་གི་ཚིག་རྐང་དེ་གི་ག་རེ་བསྟན་གྱི་ཡོད་ཟེར་ན། ད་ལྟ་དེ་གཡུང་དྲུང་བོན་གྱི་ལུགས་ལ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཙམ་ཡོད་རེད། དེ་གི་ནང་ནས་ཨ་ནི་སྤྱོད་པ་མི་འཛད་ཟེར་ཡ་དེ་དེ་གི་བསྟན་གྱི་འདུག་རེད་བ། ལྟ་བ་ག་ཚོད་མཐོ་བ་ཡིན་ན་ཡང་སྤྱོད་པ་མེད་ན་ཡང་འཛད་ཀྱི་རེད་ཞེས་པའི་དོན་དེ། ཤེས་བྱ་བོན་གྱིས་ཐར་པ་དོན་གཉེར་གྱི་སྐྱེ་བོས་སྡིག་པའི་ལས་རྣམས་རྒྱུན་དུ་སྤོང་དགོས་ཏེ། སྡིག་པའི་ལས་རྣམས་ནི་ངན་འགྲོ་དང་འཁོར་བའི་སྡུག་བསྔལ་ངེས་པར་སྐྱེད་བྱེད་ཡིན་པའི་ཕྱིར། དགེ་བའི་ལས་རྣམས་རྒྱུན་དུ་སྤོང་དགོས་ཏེ། དགེ་བའི་ལས་རྣམས་བདེ་འགྲོ་དང་ཐར་པ་བདེ་བའི་འབྲས་བུ་ངེས་པར་སྐྱེད་བྱེད་ཡིན་པའི་ཕྱིར། སྤྱོད་པ་ནི་མི་འཛད་ཞེས་པའི་དོན། ད་ང་ཚོ་གིས་ཨ་ནི་ཅིག་སྡིག་པའི་གི་ལས་ཕྲ་བ་དེ་ཚོ་ལ་སྣང་མེད་དུ་བཏང་ཡ་དང་ཨ་ནི་དེ་འདྲ་བྱས་ཡོད་མ་རེད་ཟེར། སྡིག་པའི་གི་ལས་དེ་ཕྲ་ཞིང་ཕྲ་བ་ནས་སྤོང་གི་རེད། འོ་དེ་སྤྱོད་པ་མི་འཛད་ཞེས་པ་གི་དོན་དེ་བསྟན་གྱི་འདུག་གསུམ་པ་དེ་བྱམས་དང་སྙིང་རྗེ་ཆེན་པོ་ནི། ཀུན་གྱི་གཞིར་གྱུར་བསྒོམ་པར་བྱ་ཞེས་པ། ད་ལྟ་འདི་གི་ག་རེ་ཡིན་ཟེར་ན། བྱམས་པ་དང་སྙིང་རྗེ་ཆེན་པོ་དང་སྙིང་རྗེ་ཆེན་པོ་ཚོ་དེ་གི་དེ་བསྟན་གྱི་རེད། སྙིང་རྗེ་ཚད་མེད་བཞི་ཡི་སྒོ་ནས། བྱམས་པ་དང་སྙིང་རྗེ་ཆེན་པོ་བསྒོམ་པ་བསྟན་ཏེ། སེམས་ཅན་ཐམས་ཅད་བདེ་བ་དང་འཕྲད་པར་བྱའོ་བསམ་པའི་བྱམས་པ་བསྒོམས་པས་སེམས་ཅན་ལ་རྟག་པའི་ཐམས་ཅད་སྡུག་བསྔལ་བར་འདུག་པས་སྡུག་བསྔལ་དང་བྲལ་བའི་སྙིང་རྗེ་བསྒོམ། དེས་ཡུན་ཅི་རིང་དུ་དགའ་བའི་དགའ་བ་དང་ཕྱོགས་རིས་སུ་མི་དམིགས་པའི་བཏང་སྙོམས་ཏེ་ཚད་མེད་པ་བཞི་ཐེག་པ་ཀུན་གྱི་གཞི་མ་ཡིན་ཏེ། མདོར་ན་གཞི་སྙིང་རྗེ་ཆེན་པོ་ལ་ལོངས་སུ་ཞེས་པའི་དོན་དེ། ད་ལྟ་འདི་གིས་ག་རེ་བསྟན་གྱི་ཡོད་ཟེར་ན། ང་ཚོ་ཚད་མེད་བཞི་ཡོད་པ། སྙིང་རྗེ་ཚད་མེད། བྱམས་པ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད། འོ་ད་དེ་བསྟན་གྱི་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་འགྲོ་དགོས་པ་ན་གཞི་ལྟ་བུ་དེ་ད་ལྟ་དེ་སྙིང་རྗེ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བདེ་བ་འཕྲད་འདོད་ཀྱི་བྱམས་པ་དང་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་བོན་གྱིས་ཆོས་ཐེག་ཆེན་གྱི་ལམ་པའི་བསྒོམ་པར་བྱ་བ་ཡིན་ཏེ། ཆོས་ཐེག་ཆེན་གྱི་ལམ་ཐམས་ཅད་ཀྱི་གཞི་དང་རང་བཞིན་ཡིན་པའི་ཕྱིར་གསུངས། རྗེ་རིན་པོ་ཆེ་གིས་དེར་གསུངས་རེད་རོ། གཞི་སྙིང་རྗེ་ཆེན་པོ་ལོངས་ཞེས་པའི་དོན། བཞི་པ་སྣང་བ་སྒྱུ་མ་ལྟར་སྟོན་པ་སོགས། འདི་ལྟར་སྣང་བ་ཐམས་ཅད་ནི། རྨི་ལམ་སྒྱུ་མ་ལྟར་རྟོགས་བྱ། ད་འདི་འདྲའི་གི་སྣང་བ་ད་ལྟ་ང་རང་ཚོ་གི་སྣང་བསྡད་པ་ཡ་གི་སྣང་བ་དཔེར་ན། གཟུགས་སྒྲ་དྲི་རོ་གི་རྣམ་པ་ཅིག་ཡོད་རེད་བ། གཟུགས་མཛེས་པ་དང་སྒྲ་སྙན་པ་དྲི་ཞིམ་པ་རོ་མངར་བ་རེག་བྱ་འཇམ་པ་ལ་སོགས་པ་ཅིག་ཡོད་རེད་བ། འདི་འདྲའི་གི་སྣང་བ་དེ་ཚོ་ཨ་ནི་སོ་སོ་གི་ཕར་ཅིག་སྒྱུ་མའི་གི་རྣམ་པ་ཅིག་སྣང་བསྡད་ཡོད་རེད་མ་གཏོགས་ཡུལ་རང་ངོས་ནས་གྲུབ་ཡོད་རེད་ཟེར་ན་གྲུབ་ཡོད་མ་རེད་ཟེར་བ། ད་དེ་དེ་འདྲ་ཞིག་གི་སྣང་བ་སྒྱུ་མ་ལྟར་གསུངས་ཟེར། མ་རྙེད་བུ་ཡི་སྣང་བའི་ཡུལ་གཞན་རྫས་ཀྱི་སྣང་བ་སྣ་ཚོགས་དྲུག་ཡུལ་དུ་བྱས་པའི་མི་ནོར་གཏམ་གསུམ་ལ་སོགས་འཁོར་འདས་ཀྱི་བོན་ཐམས་ཅད་མེད་བཞིན་དུ་སྣང་ལ་སྣང་བཞིན་དུ་མི་བདེན་པ་སྒྱུ་མའི་དཔེ་ཇི་ལྟར་དུ་རྟོགས་པར་བྱ་སྟེ་བདེན་པས་སྟོང་པའི་སྣང་བ་ཙམ་མོ། དེ་ད་ལྟ་རྗེ་མེ་ཏོག་གིས་གསུངས་པ་རེད། འདི་ལྟར་སྣང་བའི་དངོས་པོ་རྣམས་བོན་གྱིས་ཆོས་ཐེག་ཆེན་གྱི་ལམ་པའི་རྗེས་ཐོབ་ཏུ་རྨི་ལམ་ལ་སོགས་སྒྱུ་མའི་དཔེ་ཇི་ལྟར་དུ་སྣང་ལ་རང་བཞིན་མེད་པར་བསྒོམ་པར་བྱ་བ་ཡིན་ཏེ། འདི་འདྲའི་གི་ཀུན་རྫོབ་ཀྱི་བོན་ཐམས་ཅད་རྗེས་ཐོབ་ཀྱི་སྣང་བའི་རྨི་ལམ་སྒྱུ་མ་ལྟ་བུ་ཅིག་རེད། ཆོས་སྣང་ལ་རང་བཞིན་མེད་པའི་དངོས་པོ་ཡིན་པའི་ཕྱིར་ཟེར། ད་དེ་འདྲ་ཅིག་དེ་ཡིན་ཆོས་དེ་ད་ལྟ་དེ་ཀུན་རྫོབ་དེ་བསྟན་གྱི་འདུག་རེད་བ། ཨ་ནི་གསུམ་པ་དེ་ དོན་དག་ཉམས་སུ་ལེན་ལུགས་ནི། ད་དེ་ལ་ས་བཅད་གཉིས་ཀྱི་སྒོ་ནས་ཏེ། མཚུངས་ལུགས་དང་རྟོགས་ལུགས་སོ། དང་པོ་ནི། དོན་དག་མཚུངས་རྒྱུ་ཡོད་མོད་ཀྱང་བརྡ་དང་ཚིག་གི་དོན་མཚུངས་དང་། མཛུབ་ཁྲིད་ཟླ་བ་ལྟ་བུ་དེ་ལ་མ་བརྟེན་རྟོགས་མི་འགྱུར། འདི་གསུངས་ཡོད་རེད། རྩ་བའི་གི་ནང་ལ་ཨ་ནི་དོན་དམ་འདི་འདི་འདྲ་ཞིག་ཡོད་རེད། ཆེ་ཆུང་འདི་འདྲ་ཞིག་ཡོད་རེད། ཁ་དོག་འདི་འདྲ་ཞིག་ཡོད་རེད་ཟེར་ན། ཅིག་དོན་དམ་དེ་བསམ་གཏོང་ཡ་ཅིག་ཡོད་མ་རེད། ཨ་ནི་ཕ་ཐ་སྙད་ཀྱི་སྒོ་ནས་ཡོད། ད་ཅིག་མཚན་ཉིད་དང་མཚོན་བྱ་དང་ཨ་ནི་དེ་འདྲའི་རྟགས་བཀོད་ནས་ཅིག་བཤད་གཏོང་ཡ་ཅིག་ཡོད་རེད་བ། ཀུན་རྫོབ་དེ་ནང་བཞིན་ཅིག་ཡོད་མ་རེད། བསམ་རྒྱུ་ཡོད་མོད་ཀྱང་། ཡིན་ན་ཡང་ཨ་ནི་བརྡ་དང་ཚིག་གི་དོན་མཚུངས་དང་ལབ་འོང་དུས་ག་རེ་ལབ་པ་རེད་ཟེར་ན། མ་རྟོགས་པའི་སེམས་ཅན་དེ་ཚོ་ལ་ཕར་གོ་བརྡ་སྤྲད་འོང་དུས་ཙམ་པ་ལ་ཨ་ནི་མཚན་ཉིད་དང་མཚོན་བྱ་བཞག་ནས་དུས་ཚོད་ནས་དོན་མཚུངས་གཏོང་དགོས་རེད། དཔེ་ཆ་བཞག་པ་ཡིན་ན། མཛུབ་ཁྲིད་ཟླ་བ་ལྟ་བུ་ཟེར་དུས་བྱིས་པ་ཆུང་ཆུང་གཅིག་ལ་ཨ་ནི་ཟླ་བ་ངོ་སྤྲོད་བྱེད་དགོས་ཡོད་པ་ཡིན་ན། དེ་མཛུབ་མོ་གིས་ཟླ་བ་ཕ་གི་ལ་འདུག་ཚུལ་ངོ་སྤྲོད་བྱེད་ཀྱི་རེད་བ། དཔེ་ནང་བཞིན་གྱི་རེད། དེ་འདྲ་གསུང་གི་འདུག་རེད་བ། ཡང་དེ་ཁ་ཤས་དེ་ནི་རྩོད་པ་རྒྱག་ནས་ཨ་ནི་ཟླ་བ་གིས་མ་ད་མཛུབ་མོ་གིས་ཟླ་བ་སྟོན་ཐུབ་ཀྱི་མིན་པ་ག་རེ་ཟེར་ན་དེ་དོན་དམ་དེ་འབྲེལ་བ་མེད། བརྡ་དང་ཚིག་མེད་དུས་ནི་དེ་གིས་སྟོན་ཐུབ་ཀྱི་མི་འདུག་ཞུས་པ་ཡིན་ན་དེ་སྐྱོན་ཡོད་མ་རེད། གང་ཡིན་ཟེར་ན། མཛུབ་མོ་དང་ཟླ་བ་གཉིས་དང་འབྲེལ་བ་ཡོད་མ་རེད་ཟེར། དཔག་ཚད་80000་ལ་ཡོད་པའི་ཟླ་བ་ཅིག་ཡིན་པ་ཡིན་ན། ཡིན་ན་ཡང་དེ་ལ་བརྟེན་ནས་གང་ཟག་དེ་གིས་དེ་རྟོགས་ཐུབ་ཀྱི་ཡོད་རེད་ཟེར། དཔེ་དེ་ནང་བཞིན་གྱི་ད་གིན་དེ་བརྡ་དང་ཚིག་དེ་དོན་དམ་དེ་ཁོ་རང་འབྲེལ་བ་ཡོད་མ་རེད། ཡིན་ན་དེ་བརྡ་དང་ཚིག་ལ་བརྟེན་ནས་དོན་དམ་དེ་རྟོགས་ཐུབ་ཀྱི་ཡོད་རེད་སོགས་ད་དེ་འདྲས་གསུང་གི་འདུག་རོ། དེ་སོང་ལོ། དོན་དམ་པའི་བདེན་པ་དེ་ཤེས་བརྗོད་ཐམས་ཅད་ཀྱི་ཡུལ་དུ་མ་གྱུར་པས་བློ་ཡི་ཡུལ་ལས་འདས། བརྗོད་པ་ཚིག་གི་ཡུལ་ལས་འདས་ཀྱང་རྟོགས་པ་བཙལ་བའི་ཐབས། ད་འདི་བཤད་སྟངས་མ་འདྲ་བ་ཏོག་ཙམ་ཡོད་ས་རེད། ད་ལྟ་འདི་གཡུང་དྲུང་བོན་གྱི་ལུགས་ལ་བཤད་ཚུལ་འདིར་བྱེད་ཀྱི་འདུག་དྲན་ཟེར་བ། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་རྟོག་བཅས་སོ་ཟེར་དུས་ཨ་ནི་དོན་དམ་དེ་བློ་ཡི་གི་ཡུལ་མ་རེད། འོ་དེ་འདྲ་གསུང་གི་འདུག་རོ། ཤེས་བྱ་བོན་གྱིས་དོན་དམ་དེ་བསམ་པ་དང་རྟོག་པ་དང་སྒྲས་དངོས་སུ་བརྗོད་པའི་ཡུལ་མིན་ཡང་། བརྡ་དང་ཚིག་གི་སྒོ་ནས་བསྟན་པ་ལ་དགོས་པ་ཡོད་དེ། འདི་ལྟར་བློ་དམན་པ་རྣམས་ཀྱིས་བརྡ་དང་ཚིག་ལ་བརྟེན་པ་དོན་དམ་དེ་རྟོགས་མི་ནུས་པའི་ཚེ། དཔེར་ན་མཛུབ་མོས་ཁྲིད་ནས་ཟླ་བ་ལ་སོགས་པ་རྟོགས་པ་བཞིན་ནོ། ད་དེ་རེད། གཉིས་པ་དེ། བསམ་མེད་བརྗོད་མེད་དཔེ་མེད་དང་། ལྟ་མེད་རྟོག་པའི་ཡུལ་མེད་དེ། ཅི་ཡང་མཐོང་བ་མེད་པ་ལས། དེ་ཉིད་མཐོང་ཞེས་ཐ་སྙད་གདགས། ད་དེ་གོང་ནས་ད་གིན་རྒན་ལགས་ཅིག་གིས་གསུངས་སོང་བ། གཉིས་པ་རྟོགས་ལུགས་དང་དེ། དོན་དམ་པ་དེ་ནི་བསམ་དུ་མེད་དེ་བློ་ཡི་ཡུལ་མ་ཡིན། བརྗོད་དུ་མེད་དེ་ཚིག་གི་ཡུལ་མ་ཡིན། དཔེ་མེད་དེ་དཔེ་ཡིས་མཚོན་པའི་ཡུལ་མ་ཡིན། བལྟ་རུ་ཡོད་མ་རེད། ད་འདི་གི་ནང་ལ་ག་རེ་ཟེར་ན་དེ་དབང་པོ་གི་ཡུལ་མ་ཡིན། བལྟ་རུ་མེད་དེ་ཤེས་པའི་གི་ཡུལ་མ་ཡིན། དེ་ལྟར་འདི་ཞེས་བྱ་བ་ཇི་ལྟ་བ་ཡོངས་སུ་མཐོང་བ་མེད་པ་དེ་ཉིད། མཐོང་བ་མེད་པ་དེ་ཉིད་ལ་དོན་དམ་མཐོང་ཞེས་ཐ་སྙད་དེ་ད་ཐ་སྙད་དེ་ཕར་དེ་འདྲ་བཏགས་པ་རེད། གང་དུ་ཡང་མ་མཐོང་བ་དེ་ཉིད་མཐོང་བའོ་ཞེས་པ་དེ་ད་ང་ཚོ་མ་མཐོང་བ་ནི་མཐོང་བའི་ཕྱོགས་སུ་བྱས་ཡོད་རེད་བ། འོ་དེ་དེ་འདི་ཨོམ་ལ་ས་དེ་ཏག་ཏག་རྫོགས་སོང་ད་ནི། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཨ་ནི་གཏམ་བཤད་གནང་མཁན་གྱི་དུས་ཚོད་ཏག་ཏག་གི་ཐོག་ལ་ཨ་ནི་རྩོམ་ཤོག་དེ་མཇུག་གྲུབ་པ་ཅིག་སྤྲོ་སྟོན་ཡག་པོ་ཞེ་དྲག་གནང་སོང་། དེ་བྱས་དུས་ད་དྲི་བ་དྲི་ལན་གྱི་དུས་ཚོད་དེ་རེད་ཤག་དྲི་བ་དྲི་ཡོང་བའི་སྐབས་ཐོག་དེ་ལ་ཡང་ཨ་ནི་གོང་དུ་ཞུས་པ་ནང་བཞིན་དུ་རྒྱབ་ལྗོངས་བསམ་ཚུལ་མང་པོ་མེད་པ། དྲི་བ་དེ་ཡང་ནར་ནར་ལེབ་ལེབ་རིང་པོ་དེ་རིགས་མ་ཡིན་པ་བྱས་རྡོག་རྡོག་ཅིག་ཀ་ར་སྐབས་ཐོག་ཅིག་དྲི་གནང་རོགས་གྱིས། དྲི་བ་འདྲི་མཁན་དང་པོ་དེ་བཙུན་མ་ཡེ་ཤེས་ལྷ་མོ་ལགས་རེད་ཤག་དགེ་བཤེས་ལགས་མཆོག་ལ་ཨ་ནི་དེ་འདྲ་དྲི་བ་ཞིག་ཞུ་བ་ཆོག་ག་ན། ད་ནི་དྲི་བ་དེ་གང་ཡིན་ཟེར་ན་ང་ཚོ་འདི་དང་ཐབས་ཤེས་ཟུང་འབྲེལ་གྱི་ཉམས་སུ་བླང་སྟངས་སྐོར་གསུངས་འདུག་ཐབས་གང་ཡིན་ཞེ་ན་ཨ་ནི། ཐབས་ཕ་རོལ་ཏུ་ཕྱིན་པ་དང་ཤེས་རབ་གང་ཡིན་ཞེ་ན་ཤེས་རབ་ཕ་རོལ་ཏུ་ཕྱིན་པ་གསུངས་འདུག་བྱས་ཙང་ང་ཚོ་ནམ་རྒྱུན་ར་ཐབས་ལ་ད་འདི་ནང་ལ་བྱང་ཆུབ་སེམས་ཀྱི་སྐོར་གང་ཡིན་གསུངས་མི་འདུག་ར། བྱམས་དང་སྙིང་རྗེ་སྐོར་མ་གཏོགས། ཨ་ནི་བྱང་ཆུབ་སེམས་འདི་ང་རང་དོགས་པ་རེད་ཟེར་ན་བྱང་ཆུབ་སེམས་ཁས་མི་ལེན་པ་ཟེར་ཞིག་ག་རེ་ན་ཟེར། གལ་སྲིད་བྱང་ཆུབ་སེམས་ཉམས་ལེན་གནང་བ་ཡིན་ན་རང་ལ་ང་ཚོས་ཨ་ནི་ཀུན་རྫོབ་བྱང་ཆུབ་སེམས་ཉམས་སུ་ལེན་ཚུལ་དེ་ལ་གཉིས་ཡོད་ར། ཨ་ནི་ག་ས་རྗེ་བཙུན་བྱམས་མགོན་ནས་བརྒྱུད་པའི་འཕགས་པ་ཐོགས་མེད་ནས་བརྒྱུད་པ་དེ་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་ཉམས་སུ་ལེན་ཚུལ་གཅིག་དང་། མགོན་པོ་ཀླུ་སྒྲུབ་ནས་ཨ་ནི་བའི་ཞི་བ་ལྷ་དུས་ཕྱིན་བརྒྱུད་ནས་ཉམས་སུ་ལེན་ཚུལ་གཅིག་གཉིས་ཡོད་ར། འདི་གཉིས་སྒོ་ནས་ཉམས་སུ་ལེན་གྱི་རེད་ལེན་གྱི་མ་རེད་ཟེར་འདི་ནས་ཞུ་ཡ་ཞིག་ད་ལྟ་དེ་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་ཚུལ་དེ་རེད་པས་ལགས། ད་སྤྱིར་བཏང་ད་ལྟ་དེ་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་ཚུལ་དེ། ཐབས་ལ་ཡང་འདི་ང་ཚོ་ད་སྤྱིར་བཏང་གི་ཐབས་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་འདི་ཚོ་ཐབས་ཀྱི་ཁོངས་སུ་འགྲོ་བ་ར་ལ། འདི་ལ་ཐབས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་སྐོར་ག་རེ་གསུངས་མི་འདུག་ར་ལ། ཨ་ནི་འདི་ཡིན་པ། ལགས་སོ་ལགས་སོ། དེ་རེད། ད་ལྟ་འདི་གི་ནང་ལ་ངས་ད་ལྟ་དེ་ཐབས་དེ་ག་རེ་བཞག་པ་ཟེར་ན་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་འཁྲུལ་བ་མེད་པ་ལ་ཟེར། ཤེས་རབ་རྡོ་རྗེ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཅིག་ཤེས་ཀུན་ལ་མཁས་པ་ལ་ཟེར་དེ་འདྲ་ཞུས་ཡོད། ད་དེ་འདི་གི་ནང་ལ་ད་ལྟ་དེ་གཞུང་དེ་ཐེག་པ་ཆེན་པོ་ལ་བཤད་དེ་གོ་ར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཐེག་པ་ཆེན་པོའི་གི་གང་ཟག་ཞིག་བཞག་ཉམས་སུ་ལེན་དུས་ཆེ་ད་ལྟ་དེ་ནི་ཐ་སྙད་གཉིས་གསུངས་སོང་བ་ཡིན་ན། ཉམས་སུ་ལེན་དུས་ད་ང་རང་གི་བསམ་ཚུལ་རང་རེད། ད་གཞུང་ནང་ལ་དེ་འདྲ་ཡོད་མེད་དེ་ཧ་གོ་མ་སོང་ར། གང་ཟག་སོ་སོ་གི་བློ་རབ་འབྲིང་ཐ་མ་གསུམ་ལ་ལྟོས་ཏེ་མ་ཉམས་སུ་ལེན་ཟེར། ད་ཐབས་ཤེས་ད་གང་ལྟར་ཤེས་རབ་ཡིན་ན་རེད། ཐབས་ཡིན་ན་རེད། ནི་ལམ་སྟོན་མ་འདྲ་བ་ཆགས་འགྲོ་གི་མ་གཏོགས། དཔེར་ན་གང་ཟག་གཅིག་གིས་དེ་འདྲ་ཅིག་བླངས་དང་ནི་གཞན་པ་དེའི་རྗེས་སུ་འགྲོ་དགོས་ཟེར་ནས་དེ་འདྲ་ཅིག་ཕལ་ཆེར་ཡོད་ཀྱི་མ་རེད་དྲན་གྱི་འདུག་ར། དྲི་བ་གཉིས་པ་དེ་ངག་དབང་གཡང་འཕེལ་ལགས་རེད་ཤག་ངག་དབང་གཡང་འཕེལ། ཨོ་ལགས། ད་ང་གི་དྲི་བ་དེ་གང་ཡིན་ཞེ་ན། ཅི་ཡང་ཐོག་མ་མེད་པ་ལ་དེ་ཉིད་མཐོང་ཞེས་ཐ་སྙད་གདགས་ཞེས་པའི་སྐབས་ནས། ཅི་ཡང་ཐོག་མ་མེད་པ་ལ་དེ་ཉིད་མཐོང་བ་ཞེས་པ་གི་ཐ་སྙད་དེ། དེ་ཉིད་དེ། དེ་ནི་དཔེ་དང་བརྗོད་དུ་མེད་པ། དེ་ནི་བསམ་དུ་མེད་པ་དེ་འདྲ་ཅིག་རེད་གསུངས་འདུག་ལ། དེ་མཐོང་བ་ལ་དེ་ནི་དཔེ་དང་ཐ་སྙད་དང་བརྗོད་དུ་མེད་པ་ཡིན་ན། ང་ཚོ་གི་ད་ལྟ་གཞུང་ལ་སོགས་པ་དེ་ཚོ་གི་ད་གསུངས་ཡོད་ར། དེ་ཚོ་གི་ཚིག་ནང་བཞིན་ཉམས་ལེན་བྱས་ནས་དགོས་ན་དེ་ཉིད་དེ་རྟོགས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ཚོ་ལ་ལྟོས་མི་དགོས་པ་ཅིག་རྟོགས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ག་ཚོད་དཔེ་ཆ་ལ་སོགས་པ་དང་མི་གཞན་གྱི་བརྡ་སྤྲད་རྟོགས་དགོས་པ་ཅིག་ཡིན་ན། དེ་ནི་དཔེ་དང་བརྗོད་མེད་སྒོ་ནས་རྟོགས་ཟེར་བ་དེ་ག་འདྲ་ཅིག་ལབ་དགོས་རེད། ང་ཚོ་དཔེ་ཆ་དེ་ཚོ་དཔེའི་སྒོ་ནས་བསྟན་འགྲོ་རེད། དེ་ག་འདྲ་རེད། ད་དེ་ཚོ་ལ་མ་ལྟོས་པ་དེ་རང་དབང་བ་ཅིག་རྟོགས་ཐུབ་ཀྱི་རེད་པས་ལབ་ཡིན། ད་གང་ལ་མ་ལྟོས་པ། ལགས་སོ། ད་ལྟ་དེ་རྡོག་རྡོག་ཞུ་ན། རྡོག་རྡོག་ཅི་ཡང་མཐོང་བ་མེད་པ་ལ་དེ་ཉིད་དུ། ད་བསམ་མེད་བརྗོད་མེད་དཔེ་མེད་དང་། བརྟག་མེད་རྟོག་པའི་ཡུལ་མེད་དེ། ཅི་ཡང་མཐོང་བ་མེད་པ་ལ་དེ་ཉིད་མཐོང་ཞེས་ཐ་སྙད་གདགས་ཟེར་འདི་ཚིག་འདི་རེད་བ། ལགས་སོ། ད་དོན་དམ་ཁོ་རང་གི་ངོས་ནས་ཕར་བཞག་བྱ་བ་ཡིན་ན། ཨ་ནི་བློ་ཡིས་ཅིག་དཔག་ན་ཆེ་ཆུང་འདི་རིགས་སུ་འདུག་ཚད་གཞི་འདི་རིགས་སུ་འདུག་ཨ་ནི་ཤར་ཡོང་ཡ་ཅིག་ཡོད་མ་རེད། དཔེ་འདྲ་ཆ་བཞག་ན་ང་ཚོ་ཀ་བ་ཡིན་ན་ཀ་བ་གྲུ་བཞི་ཟེར་འདི་འདྲ་ཞིག་འདུག་བསམ་ནས་ཅིག་བློ་ལ་དོན་སྤྱི་ཅིག་ཆགས་ཡ་ཡོད་རེད་བ། དེ་ནང་བཞིན་ཅིག་ཡོད་མ་རེད། ཨ་ནི་ག་རེ་ཟེར་བརྗོད་དུ་མེད་རེད་ལབ་ན། དོན་དམ་གྱི་ཅིག་ད་ཁོ་རང་གི་ཆེ་ཆུང་དེ་ལ་སོགས་པ་དེ་ཕར་བཤད་འདྲ་ཡོད་མ་རེད་ཟེར། གང་ཡིན་ཟེར་ན་ཐ་སྙད་ཀྱི་སྒོ་ནས་དེར་མེད་དེ་ཟེར། བརྟག་མེད་རྟོག་པའི་ཡུལ་མེད་དེ་ཚོ་དེ་བློ་ཡི་ཡུལ་མ་རེད་ཟེར་བཤད་དགོས་རེད། བརྟག་རེ་ཡོད་མ་རེད། དོན་དམ་ཁོ་རང་གི་ངོས་ནས་དེ་འདྲ་ཅིག་ཡོད་མ་རེད། ད་ཁྱེད་ཀྱིས་ད་ལྟ་དེ་གལ་སྲིད་དེ་འདྲ་མེད་པ་ཡིན་ན་ཨ་ནི་དེ་དོན་དམ་དེ་རྟོགས་ཐུབ་དགོས་རེད་ཟེར། ཁྱེད་ཀྱིས་རྗེས་སུ་མ་སོང་ན་ནི་རེད། ལགས་སོ། དེ་དུ་རེད། དེ་ཁོ་རང་ཡུལ་གནས་ལུགས་ཀྱི་ཆ་ནས་གང་ཡང་བརྗོད་དུ་མེད་པ་ཅིག་འདུག་དངོས་གནས་ཀྱི་སྤྲོས་བྲལ་ཅིག་རེད་ལ། ཡུལ་གྱི་ཆ་ནས་གང་ ཡིན་ན་ཡང་དེ་རྟོགས་པ་ལ་ལ་རེད། དེ་རྟོགས་པ་ལ་དཔེ་ལ་བརྟེན་རྟོགས་དགོས་རེད་ག་དང་དཔེ་ལ་མ་བརྟེན་པར་དེ་འདྲའི་རྟོགས་ཐུབ་རེད། ཨ་ལས་ལགས་སོ། དེ་ད་ལྟ་དེ་མ་རྟོགས་པའི་སེམས་ དཔེ་ལ་བརྟེན་ནས་རྟོགས་ན་ད་དཔེ་མེད་རེད། དེ་འདྲའི་གི་ག་རེ་བྱས་གསུང་གི་རེད། ལགས་སོ་ལགས་སོ། འོ་ད། དེ་དོན་དམ་ཁོ་རང་གི་བློ་ནས་ཕར་ཁོ་རང་ལ་བཞག་པ་ཡིན་ན་དཔེ་བཞག་ཏུ་ཡོད་མ་རེད། བརྟག་རེ་ཡོད་མ་རེད། བརྗོད་དུ་ཡོད་མ་རེད་ལབ་པ་རེད། ཡིན་ན་གང་ཟག་མ་རྟོགས་སེམས་ཅན་ལ་ལྟོས་ཏེ་ཨ་ནི་ད་ལྟ་དེ་མཚན་ཉིད་དང་མཚོན་བྱ་དང་དེ་ཚོ་གསུངས་སོང་། དེ་འདྲ་ཅིག་བརྟག་དགོས་རེད། དཔེར་ན་མཛུབ་ཁྲིད་ཟླ་བ་དང་ག་རེ་ཟེར་ན་དེ་ལ་མ་བརྟེན་རྟོགས་མི་འགྱུར་གསུངས་ཡ། དེ་གི་བྱས་ཙང་དཔེར་ན་སྤུ་གུ་ཆུང་ཆུང་ཅིག་ལ་ཟླ་བ་ངོ་སྤྲོད་བྱེད་དགོས་ན་ཨ་ནི་མཛུབ་མོ་དང་དེ་ལ་སོགས་པའི་གི་བརྡ་མ་སྤྲོད་ན་དེ་ག་ཟླ་བ་ཚོ་ཡོད་རེད་ལབ་ན་ཁོ་ལ་ངོ་འཕྲོད་ཐུབ་ཀྱི་ཡོད་མ་རེད་བ། དཔེ་དེ་ནང་བཞིན་གྱི་ཨ་ནི་གང་ཟག་མ་རྟོགས་པའི་སེམས་ཅན་ལ་ལྟོས་ཏེ་ཨ་ནི་དཔེ་བཞག་དགོས་པ་རེད། མཚན་ཉིད་དང་མཚོན་བྱ་བཞག་དགོས་པ་རེད། བྱས་ཙང་ཡིན་ན་དོན་དམ་ཁོ་རང་གི་ངོ་ལ་མཚན་ཉིད་དང་མཚོན་བྱ་ཡོད་རེད་ཟེར་ནས་ཡོད་མ་རེད། ཨོ་ལགས་སོ། ད་གསལ་པོ་གསལ་རྐྱང་ཆགས་སོང་རེད་བ། དེ་རྗེས་ནས་དྲི་བ་གསུམ་པ་དེ་འཇམ་དཔལ་སྨོན་ལམ། འཇམ་དཔལ་སྨོན་ལམ། ལགས་སོ། དྲི་བ་ཞིག་གཏོང་ཆོག་པ་ཅིག་ད་ལྟ་མཚན་མ་ཀུན་བྲལ་ནས་ཅི་ཡང་མི་སྣང་བ་ཟེར་ཡ་དེ་ལ་ཡ། མ་དབྱེ་བ་བཞག་འོང་པ་ཙམ་པ་ལ་ཡ། མཚན་མ་ཀུན་བྲལ་དང་མཚན་མ་ཕྱི་ནང་གཉིས་བཞག་གི་འདུག་བ། དེ་ཁོ་ཚིག་ངོ་གདོང་ལ་བལྟ་བ་ཡིན་ན་གང་ལ་ཡང་མཚན་མ་ཀུན་བྲལ་ཨ་ནི་ཅི་ཡང་མི་སྣང་བ་ཙམ་འདྲ་བ་ཞིག་སླེབས་ཀྱི་འདུག་མ་དབྱེ་བ་བཞག་འོང་པ་ཙམ་པ་ལ་ཡ། ཨ་ནི་མཚན་མ་ཕྱི་སྣང་ཟེར་འོང་པ་དང་སྣང་བའི་བཟོ་འདྲ་བ་ཅིག་སླེབས་ཀྱི་འདུག་ཡིན་ན་ད་ངས་དྲི་བ་རྡོག་རྡོག་དེ་གཙོ་བོ་དེ་ག་རེ་ཡིན་ཞེས་པ་ཡིན་ན་གང་ལ་ཡང་ཁ་ཤས་སྣང་བ་བཀག་དགོས་རེད། ཁ་ཤས་བཀག་ཡོད་མ་རེད། ཡོད་ན་བཀག་ཡོད་མ་རེད། ཁ་ཤས་བཀག་དགོས་རེད། འཛིན་པ་བཀག་དགོས་རེད་ཟེར་ལབ་ཀྱི་འདུག་དེ་ནས་ད་སྤྱིར་བཏང་གི་ཨ་ནི་དཔེ་འདི་གི་སྣང་བ་དེ་བཀག་དགོས་ཀྱི་རེད་དང་བཀག་དགོས་ཀྱི་མ་རེད། གལ་སྲིད་བཀག་མི་དགོས་པ་ཡིན་པ་ཡིན་ན་ཨ་ནི་གང་ལ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་འཛིན་པ་བཀག་དགོས་རེད། འཛིན་པ་བཀག་པ་ཡིན་ན་སྣང་བ་དེ་བཀག་དགོས་རེད། དེ་མ་ཟད་པའི་གི་ཨ་ནི་མ་མཐོང་བ་དང་མཐོང་བ་དང་པོ་ཅི་ཡང་མ་མཐོང་བ་དེ་ལ་ཨ་ནི་མ་མཐོང་བ་ཞིག་མིང་བཏགས་པ་རེད་མ་གཏོགས་པའི་གང་ཡང་མཐོང་ཡོད་མ་རེད་གསུངས་སོང་བ་རེད། གལ་སྲིད་བཀག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་གང་ལ་ཡང་ད་ལྟ་ཨ་ནི་མཚན་མ་ཕྱི་སྣང་ཟེར་ཡ་དེ་མཚན་མ་ཕྱི་སྣང་དེ་ཡ་དེ་དང་ཨ་ནི་རོ་བ་ཨ་ནི་སྐྱེ་མཆེད་དང་སྣང་བ་གཉིས་ཀྱི་ཁྱད་པར་བཤད་འོང་པ་ཙམ་པ་ལ་ཡ་མཚན་མ་ཕྱི་སྣང་ཟེར་ཡ་དེ་གི་ཨ་ནི་ཕན་བདེ་གི་ཨ་ནི་དགག་བྱ་བཀག་པའི་གི་ཤུལ་དུ་ཡ་ཨ་ནི་སྣང་བ་བརྗོད་རེད་ཟེར། ཡིན་ན་ཡང་དེ་དགག་སྒྲུབ་ཀྱི་རྣམ་གཞག་བྱེད་ཀྱི་མ་རེད་ཟེར་ནས་གང་ལ་བྱུང་སོང་བ་རེད། གལ་སྲིད་ཐམས་ཅད་བཀག་བཞག་པ་ཡིན་པ་ཡིན་ན་ཚད་མ་ཕྱི་ནང་དང་ཨ་ནི་ཚད་མ་ཀུན་བཏུས་གཉིས་ཀྱི་ཁྱད་པར་དེ་ག་རེ་བྱེད་ཀྱི་རེད། གལ་སྲིད་བཀག་བཞག་པ་ཡིན་ན་ཨ་ནི་ལ་ཁྱོད་རང་གང་ལ་ད་ལྟ་གསུངས་འོང་པ་ཙམ་པ་ལ་ཡ་ཨ་ནི་སྤྲོས་པ་ཀུན་དང་བྲལ་བ་ཅིག་དགོས་རེད། ཨ་ནི་ཆད་པའི་མཐའ་དང་བྲལ་བའི་རྒྱུ་མཚན་ག་རེ་ཟེར་ཐ་སྙད་དེ་ཡོད་རེད། ཨ་ནི་མེད་པའི་མཐའ་དང་བྲལ་བའི་རྒྱུ་མཚན་ག་རེ་ཟེར་ན་ཨ་ནི་བོན་ཐམས་ཅད་པའི་རྟག་བདེན་བཙལ་བའི་ཚེ་ན་མེད་པ་ཡིན་ཙང་ཨ་ནི་ག་རེ་ཟེར་ན་ཡོད་པའི་མཐའ་དང་བྲལ་བ་རེད། ཡིན་ན་ཡང་བདེན་པ་མ་གྲུབ་ན་ཡང་མེད་དགོས་མ་རེད། ཨ་ནི་མེད་པའི་མཐའ་དང་བྲལ་བ་རེད་ཟེར་འོང་པ་ཙམ་པ་ལ་ཐ་སྙད་ཙམ་དུ་ཡོད་པ་དང་མེད་པ་མ་ཡིན་པ་ཡོད་པ་འདྲ་བ་ཅིག་གོ་ཡོང་གི་འདུག་དེའི་སྐོར་ལ་ནི་གསལ་བཤད་གནང་རོགས་གྱིས་ཞུ་ཡ་ཡིན། ལགས་སོ་རྒན། ད་ལྟ་དེ་ཚད་མ་ཀུན་བྲལ་ཅི་མི་སྣང་ལབ་ཡ་དེ་སྤྱི་བཏང་གི་ཆ་ནས་ཚོ་གཅིག་ཤོག་ནས་འགྲོ་དགོས་གི་མ་རེད། ད་ལྟ་དེ་ཚད་མ་ཀུན་ཡིན་ན་ཁྱེད་ཀྱིས་ད་ལྟ་དེ་གསུངས་སོང་ཨ། ག་རེ་ཟེར་རྟག་པའི་དེ་མཐའ་དང་བྲལ་ཆད་པའི་གི་མཐའ་དང་བྲལ་དུ་དེ། བདེན་པར་གྲུབ་པ་གི་ཨ་ནི་ཕ་ཡོད་རང་ངོས་ནས་ད་ལྟ་གོང་ནས་ངས་དེ་ནང་ལ་རྩོམ་ཤོག་ནང་ལ་བྲིས་ཡོད་རེད་བ། ཨ་ནི་ད་ལྟ་དེ་རྟག་ཆད་དང་སྐྱེ་འགག་དང་དེ་ལ་སོགས་པའི་གི་མཐའ་དང་བྲལ་བ་རེད། སྤྱི་བཏང་གི་བཤད་སྟངས་མ་འདྲ་བ་གཉིས་འདུག་ཡིན་ན་འདི་གི་ནང་ནས་ཨ་ནི་བདེན་པར་གྲུབ་པ་གི་སྐྱེ་བ་དང་བདེན་པར་གྲུབ་པ་གི་འགག་པ་དང་ཨ་ནི་ག་རེ་ཟེར་ན་དེ་ལྟ་བུ་ཟེར་ཡོད་མ་རེད་ཟེར། ཡོད་མ་རེད་ལབ་ཡ་དེ་བཏགས་དོན་བཙལ་ནས་རྙེད་ཀྱི་མེད་པའི་ཆ་ནས་ལབ་འོང་དུས་ད་ལྟ་དེ་དོན་དམ་ལ་ཆ་ལ་ཕར་བཞག་ཡོང་བ་ཡིན་ན་ཨ་ནི་ག་རེ་ཟེར་ན་དེ་མཐའ་མའི་མཐའ་འཇོག་དེ་དོན་དམ་དེ་མ་ཐོབ་ཡོང་དུས་འདི་འདྲ་ཅིག་ཡོད་རེད་ཟེར་ནས་ཅིག་གཏོང་གཏོང་ཡ་རྡོག་རྡོག་ཅིག་ཡོད་མ་རེད་བ། དེ་ལྟ་བུ་ཅིག་ལ་བཞག་གི་ཡོད་རེད། ཨོ་ལགས་སོ། ནི་དྲི་བ་བཞི་པ་དེ་ཟླ་བ་བསྟན་འཛིན། ལགས་སོ། དྲི་བ་ཅིག་ཞུ་ཆོག་པ་བྱེད་ལ། ད་ལྟ་དགེ་བཤེས་མ་ལགས་ཀྱིས་ད་ལྟ་དེ་ཤོག་གྲངས་190་ལ་190་དེ་ལ་ནི་བདེན་གཉིས་ཟུང་དུ་འབྲེལ་དུ་ཉམས་སུ་བླང་ལུགས་ནི་ལ་འདི་འདྲའི་བྲིས་འདུག་ཟེར་ནས། ད་བདེན་གཉིས་དེ་གཙོ་བོ་ག་འདྲའི་འདྲ་བོ་ལ་བཞག་འདུག་ཟེར་ན་ད་ན། ཐབས་ཀུན་རྫོབ་བདེན་པ་དང་དེ་ནས་ཤེས་རབ་དོན་དམ་བདེན་པ་གཉིས་ད་ཟུང་དུ་འབྲེལ་ཚུལ་དེ་འདྲའི་འདྲ་བོ་ཅིག་བཞག་འདུག་ལ། སུ་ཀི་ཆིས་ཀྱང་ནོར་ཆེ་བཞག་འདུག་ལ། ཨ་ནི་དེ་འདྲའི་བཞག་དུས་ཙམ་པ་ད། ད་ཟུང་དུ་འབྲེལ་ཚུལ་དེ་བསྟན་དགོས་ར་ལ། བསྟན་ཙང་ཨ་ནི་ཟུང་དུ་འབྲེལ་ཚུལ་བསྟན་འདུག་ག་སོ་དེ་ནི། ད་དེ་ཐབས་ཤེས་གཉིས་དེ་དཔེ་དེ་ག་བ་ལ་སྦྱར་འདུག་ཟེར་ན། དེ་ནི་མཁའ་ལྡིང་ལ་ད་བྱ་འཕུར་བའི་གི་གཤོག་པ་གཉིས་ལ་སྦྱར་བཞག་འདུག་ལ། དེ་སྦྱར་འདུག་དེ་ནི་གཤོག་པ་གཉིས་དེ་ཁོ་ད་གཡས་ཕྱོགས་གཡོན་ཕྱོགས་དེ་འདྲའི་རོ་ཅིག་བཞག་དགོས་ར་ལ། ཐ་དད་ཅིག་བཞག་དགོས་ར་ལ། ཐ་དད་བཞག་ཙང་དེ་ནི་ཁོ་ཚོ་གཉིས་དེ་ག་འདྲའི་ཟུང་དུ་བཞག་ཐུབ་ཀྱི་རེད། ད་འདི་ཟུང་དུ་འབྲེལ་བའི་ད་དོན་དེ་འདྲའི་འདྲ་བོ་ཅིག་བསྟན་ཐུབ་ཀྱི་མེད་པ་འདྲ་ཅིག་ང་རང་གི་དེ་འདྲའི་འདྲ་བོ་ཚོར་སྣང་དེ་འདྲ་བྱུང་སོང་ལ། ཨ་ནི་ད་འདི་ང་རང་ཚོ་ད་ཅིག་དེ་འདྲའི་འདྲ་བོ་གཞུང་ནས་ད་ཟུང་དུ་འབྲེལ་ཚུལ་འདྲ་བོ་ཅིག་བསྟན་ཚུལ་འདྲ་བོ་དེ་ག་འདྲ་ཡོད་རེད་ཟེར་ན། དེ་ད་མདོ་དགོངས་པ་ཉེར་འགྲེལ་གྱི་གདུལ་བྱའི་ཁམས་དང་དོན་དམ་མཚན་ཉིད་ནི་གཅིག་དང་ཐ་དད་འདྲ་བའི་མཚན་ཉིད་དེ་ལ་འདི་འདྲ་གསུངས་ཡོད་ར་ལ། ད་གཅིག་དང་ཐ་དད་ཉིད་དུ་གང་རྟོགས་པ། ཡང་ན་གཅིག་གི་ངོ་བོ་ཡང་ན་ཐ་དད་ངོ་བོ་དེ་འདྲའི་རྟོགས་སོང་ན་དེ་ཨ་ནི་ཚུལ་བཞིན་མ་ཡིན་ཞུགས་པ་ཡིན་དེ་འདྲའི་གསུངས་འདུག་གོ་ད། ད་དེ་འདྲའི་འདྲ་བོ་ཅིག་མཁའ་ལྡིང་གི་གཤོག་བྱ་གཉིས་དེ་ཨ་ནི་ཐ་དད་འདྲ་བོ་ཆགས་བསྡད་ཡོད་ར། དེ་བྱས་ཙང་ཨ་ནི་ཟུང་དུ་འབྲེལ་ཚུལ་དེ་ག་འདྲས་ཅིག་བཞག་གི་རེད། ཁྱེད་རང་གིས་ད་ངེད་ཀྱིས་ད་དྲི་བ་རྡོག་རྡོག་འདྲ་བོ་བྱས་ན་ཟུང་དུ་འབྲེལ་ཚུལ་དེ་ཨ་ནི་ཅིག་དཔེ་དེ་མཚོན་དཔེ་དེ་ཨ་ནི་ད་དཔེ་ཅན་ལ་དེ་འདྲའི་འདྲ་བོ་ཅིག་ག་འདྲས་འགྲིག་ཐུབ་ཡོད་ན་ཟེར་དེ་འདྲའི་དྲི་བ་ཡིན་ལགས། ཐུགས་རྗེ་ཆེ། ལགས་སོ། ད་ལྟ་དེ་དེའི་གི་ནང་ལ་ངའི་རྩོམ་ཤོག་གི་ནང་ག་རེ་གསུངས་རེད། རྗེ་རིན་པོ་ཆེས་ཤེས་རབ་རྐྱང་པ་སྟོང་པ་ཚོགས་བརྒྱད་ཁོ་ནས་དགེ་བས་ཀྱང་ཡང་དག་པར་རྫོགས་པའི་སངས་རྒྱས་སྒྲུབ་མི་ཐུབ། ཐབས་རྐྱང་པ་མཚན་མ་ཚོགས་བརྒྱད་ཁོ་ནས་ཀྱང་དེ་བཞིན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་མི་ཐུབ་ལབ་འོང་དུས་ག་རེ་ལབ་ཟེར་ན། ཐབས་དེ་ཀུན་རྫོབ་ཀྱི་བོང་དུ་སོ་བཞག་ཨ་ནི་ཤེས་རབ་དེ་སྟོང་པ་ཉིད་ཀྱི་ཚོགས་བཞག་བྱས་ཙང་སྟོང་པ་སྟོང་རྐྱང་གི་རེད་ལབ་ན་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་སྒྲུབ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་ལྟ་དེ་ཐབས་རྐྱང་པ་དཔེར་ན་ཀུན་རྫོབ་ཁོ་ནའི་གི་དགེ་བ་ཉམས་སུ་ལེན་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད། ཐབས་ཤེས་ཟུང་འབྲེལ་ད་ལྟ་ཁྱེད་ཀྱིས་དཔེ་ཅིག་བཞག་ན་གོ་དོན་དཔེ་ཆ་བཞག་པ་ཡིན་ན་ད་ནི་གོང་ནས་རྒན་གྱིས་གསུངས་སོང་དྲན་སོང་། སྣང་ཙམ་ཉིད་ནས་སྟོང་། སྟོང་ཙམ་ཉིད་ནས་སྣང་རྫོགས་རྒྱུ་དེ་འདྲ་ཞིག་ཡོད་པ། དེ་འདྲའི་ཟུང་འབྲེལ་ལབ་ཡ་དེ་དེ་འདྲ་ཅིག་རེད་མ་གཏོགས་ཡང་ཅིག་གཞན་པ་ཅིག་ཟུང་འབྲེལ་ཅིག་ཡོད་མ་རེད། ད་ལྟ་དེ་ངེད་ཀྱིས་ད་དོགས་པ་འདྲ་ཅིག་དེ་ཡིན་ར། ཁྱེད་རང་གི་མཚོན་དཔེ་ཅིག་འདུག་ལ། འོ་དེ་དཔེ་ཅན་ད་བདེན་གཉིས་ཟུང་འཇུག་དེ་ལ་ཕར་འགྲེལ་དགོས་ར་ལ། འགྲེལ་དུས་སྐབས་སུ་དེ་ནས་ང་ཚོ་ག་རེ་ད་དེ་འདྲའི་འགྲོ་ལབ་ཚུལ་ག་འདྲའི་འགྲོ་ཡོད་རེད་ཟེར་ན། སྣང་བཞིན་དུ་སྟོང་པ་དང་སྟོང་བཞིན་དུ་ད་རྟེན་འབྲེལ་གྱི་སྣང་བ་གང་མེད་དུ་སྣང་ཤར་བ་དེ་འདྲའི་འགྲོ་ཅིག་ང་ཚོ་དེ་འདྲའི་འགྲོ་ཟུང་འཇུག་གི་དཔེ་དེ་འདྲའི་འགྲོ་བཞག་གི་ར་ལ། ངོ་བོ་གཅིག་ལ་ཁོ་རང་དེ་འདྲའི་འགྲོ་ཅིག་བཞག་གི། ཁྱེད་ཀྱིས་ཨ་ནི་གཤོག་བྱ་གཉིས་ལ་བཞག་བཞག་གཤོག་པ་གཉིས་ལ་བཞག་བཞག་འདུག་འདི་མཚོན་དཔེ་འདི་ད་དཔེ་ལ་ཕར་སྦྱར་ཐུབ་ཀྱི་མི་འདུག་འདི་གིས་ཨ་ནི་ཏིས་ག་འདྲའི་འགྲོ་ཅིག་གོ་ཐུབ་ཀྱི་ཡོད་ན་ལ་ནི་འདི་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། དེ་སྦྱར་ཐུབ་ཀྱི་རེད་ཞུ་ཡ་ཡིན། གང་ཡིན་ཟེར་ན་རྒན་ད་ལྟ་དེ་གཤོག་པ་གཅིག་མ་གཏོགས་མེད་ན་ནམ་འཕང་ལ་བཅག་ཐུབ་ཀྱི་མ་རེད་བ། གཤོག་པ་གཅིག་མ་གཏོགས་མེད་པ་ཡིན་ན། དེ་དཔེ་དེ་ནང་བཞིན་གྱི་ཀུན་རྫོབ་ཀྱི་བོན་ཁོ་ན་ཉམས་སུ་ལེན་བསྡད་པ་ཡིན་ན་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཐོབ་ཐུབ་ཀྱི་མ་རེད་ཟེར་བཤད་དགོས་རེད། བྱས་ཙང་ཨ་ནི་དེ་ལ་བརྟེན་ནས་བདེན་གཉིས་ཟུང་འབྲེལ་དགོས་རེད་མ་གཏོགས། ད་ལྟ་དེ་བདེན་གཉིས་དང་བདེན་པ་གཉིས་དེ་ག་རེ་ཟེར་ན་ཀུན་ད་ལྟ་དེ་གཤོག་པ་གཉིས་འདྲ་བོ་ཞིག་བསམ་བློ་གཏོང་རོགས། དེ་གཉིས་ཨ་ནི་གཤོག་པ་གཉིས་དེ་བསམ་བློ་གཏོང་དུས་གཅིག་མེད་པ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་སྒྲུབ་ཐུབ་ཀྱི་མ་རེད། བྱས་ཙང་དེ་ལ་བརྟེན་ནས་ཨ་ནི་ད་ལྟ་དེ་དཔེ་དེ་དོན་མཚུངས་པོ་རེད་ཞེས། དྲི་བ་ལྔ་པ་དེ་ཡོན་ཏན་བཟང་པོ། ལགས་སོ། དྲི་བ་ཅིག་བཏང་ཆོག་པ་ཞུ། དྲི་བ་རྡོག་རྡོག་འདྲ་བོ་ཞིག་ཡོད་ད། ད་དེ་གསུངས་འདུག་ས་ཏི་ཀི་དགེ་བཤེས་ལགས་ཀྱིས་ཤོག་བུ་176ལ་གང་གསུངས་འདུག་ཟེར་ན། རང་ལུགས་ཀྱི་མཁས་པའི་ཁྲོད་དུའང་དབུ་མ་པ་ལ་མི་འདྲ་བ་མཐའ་བྲལ་དབུ་མ་པ་དང་། མཐའ་བཞིའི་སྤྲོས་བྲལ་གྱི་དབུ་མ་པ་ཟེར་ཤོག་གྲངས་176ལ་གསུངས་འདུག་ད་ཨ་ནེ་ལ་རང་གི་ཤོག་གྲངས་རྣམ་པར་188ལ་འདི་གསུངས་འདུག་སྐབས་འདིར་སྤྲོས་པའི་མཐའ་དང་བྲལ་བ་ཞིག་ལ་དབུ་མ་ཞེས་འཇོག་ཟེར་ནས་སྤྲོས་པའི་མཐའ་དང་བྲལ་བ་ཞེས་ཅིག་གསུངས་འདུག་ཟེར། མདོར་ན། ད་ཁྱེད་རྣམ་པ་གིས་གང་གསུངས་འདུག་ཟེར་ན་སྤྲོས་བྲལ་ཅིག་གསུང་གི་འདུག་ཟེར། འདི་སྤྲོས་བྲལ་གསུངས་པ་འདི་དང་། ད་ང་ཚོ་གཅིག་གི་ར་ཀུན་མཁྱེན་ཆེན་པོ་གིས་ད་སྡོམ་གསུམ་ཁ་སྐོང་ནང་ལ་གསུངས་ཡོད་ར། ག་ན་དགེ་སློང་མ་བྱས་པ། རང་དགར་རྟོག་པ་འགའ་ཙམ་ལ། སྒོམ་གྱི་ཆོས་དུ་སྨྲ་བ་དེ། འདི་ནི་རིགས་པས་དཔྱད་པའི་མཐའ་བཞི་སྤྲོས་པ་མ་རྙེད་པའི། འཛིན་མེད་ལྟ་བ་སྨྲ་བ་ཉིད། མཚུངས་ཤིང་སྨྲ་བ་སྟོང་པ་ཉིད། ཟབ་མོ་སྤོང་བའི་བདུད་རྩི་ཡིན། ཞེས་གསུངས་པའི་དེ་ནི། ད་འདིའི་ཀ་ནས་དེ་མིན་དེ་ནི་སྤྲོས་བྲལ་གཉིས་ལ་ག་རེ་ཁྱད་པར་ཡོད་རེད། འོ་ད་དེ་གསུང་རོགས་བྱས། ད་ལྟ་ངས་ཁྱེད་ཀྱི་དེ་ནི་ལུང་གཅིག་དྲངས་སོང་བ་དགོངས་དག་ཞུ་ཡ་གཅིག་ལ་ནི་སྤྱི་བཏང་ང་གཞན་དག་གི་དཔེ་ཆ་ལྟ་ཡ་གི་འདོད་པ་དང་དེ་ ད་མ་རེད། ད་ངས་གཅིག་ལབ་པ་ར་རྡོག་རྡོག་ལབ་པ་ད། ལྟ་ཐུབ་མ་སོང་ཡིན་ན། མ་རེད་མ་རེད། མ་རེད་མ་རེད། ངས་ལབ་པ་ད། རྡོག་རྡོག་དེ་འདི་རེད། དབུ་མའི་གི་ལྟ་བ་བཤད་རེད་དུས་མེད་དགག་གཅིག་ཡོད་ར། མཐར་ཐུག་གི་ལྟ་བ་བཤད་མཁན་གཅིག་དང་སྤྲོས་བྲལ་མཐར་ཐུག་གི་ལྟ་བ་བཤད་མཁན་གཉིས་ཡོད་ར། ཡོད་དུས་ད། སྤྲོས་བྲལ་མཐར་ཐུག་གི་ད་ལྟ་བ་བཞེད་མཁན་དེ་ཚོ་གི་ལུགས་ལ་ད་སྤྲོས་བྲལ་ཞེས་པའི་སྤྲོས་བྲལ་ཞིག་འདུག་བ་ཟེར། འདིའི་སྤྲོས་བྲལ་དེ་དང་ཨ་ནི་ཁྱེད་རང་གི་རྩོམ་ཤོག་གི་ཀ་ནས་བསྟན་པའི་མཐའ་བརྒྱད་དང་བྲལ་བའི་སྤྲོས་པ་ཞིག་གསུང་གི་འདུག་བ་ཟེར། འདི་གཉིས་ལ་ཁྱད་པར་ག་འདྲ་ཞིག་ཡོད་རེད་ཟེར། འོ་དེ་ད་གསུང་རོགས་བྱེད་ཞུ་ཡིན། ད་ལྟ་དེ་རྒན་ངས་ཀྱི་ད་ལྟ་དེ་རྩོམ་ཤོག་དེ་གི་ནང་ལ་སྤྲོས་པའི་མཐའ་བརྒྱད་དུ་གྲགས་པ་རེད་ཟེར། དེ་གི་སྤྲོས་པའི་མཐའ་བརྒྱད་དུ་ཡོད་མེད་ནང་དུ་རྟག་ཆད་སྐྱེ་འགག་དེ་གསལ་བོ་ཞིག་བྲིས་ཞུ་རེད་བ། དེ་དང་ཨ་ནི་ཁྱེད་ཀྱི་ད་ལྟ་མེད་དགག་རྣམས་ག་ལ་ཡིན། ཨ་ནི་ད་འདིར་ད་གཅིག་ར་དྲི་བ་རྡོག་རྡོག་བྱས་ན། ཨ་ནི་ཁྱེད་རང་གི་རྩོམ་ཤོག་ནང་དུ་སྤྲོས་བྲལ་གསུངས་འདུག་ཨ་ཟེར། འདིའི་སྤྲོས་བྲལ་འདི་དང་། ད་ལྟ་མེད་དགག་མཐར་ཐུག་གི་ལྟ་བ་འདི་ག་འདི་དང་དེ་ག་ནང་བཞིན་གྱི་སྤྲོས་བྲལ་མཐར་ཐུག་གི་ལྟ་བ་འདི་ག་གཉིས་ཡོད་ར། འདིའི་ཀ་ནས་དེ་མིན་སྤྲོས་བྲལ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ད་དྲི་བ་རྡོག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 ་ཡིན་ད། ད་ལྟ་དེ་གི་སྤྲོས་བྲལ་ལབ་ཡ་དེ་བོན་རང་ལུགས་ལ་ད་ལྟ་དེ་ཡོད་རེད་བ། རེད་བ། ཅན་གྱི་ལྟར་སྣང་བ་དང་ཚད་མ་ཀུན་གྲགས་ཅི་མི་གནས་གཉིས་ཡོད་རེད་བ། ཚད་མ་ཀུན་གྲགས་ཅི་མི་གནས་གི་དེ་གི་ཐ་སྙད་ཚད་གྲུབ་ཏུ་འདོད་གི་མ་རེད་ཟེར་བ་དེ་འདྲས་གསུང་གི་ཡོད་རེད་བ། སྤྲོས་པ་དང་བྲལ་བ་རེད་ཟེར་དུས་དེ་ག་རེ་ཟེར་ན་ཚོ་ཕ་ཀུན་རྫོབ་ཀྱི་སྣང་བ་དཔེར་ན། མ་རེད་མ་རེད། སྤྲོས་པ་དང་བྲལ་ཚུལ་ལ་མེད་ད། འདི་གཉིས་ལ་ཁྱད་པར་གང་ཡོད་རེད་ཟེར་ཁྱད་པར། འོ་ད་དེ་ཁྱད་པར་དེ་ཤེས་ན་འགྲིག་ས་རེད། དྲི་བ་རྡོག་རྡོག་ལ་ལན་རྡོག་རྡོག་ཞིག་ཕུལ་རོགས་གནང་། ཁྱད་པར་ད་ལྟ་དེ་ག་རེ་གསུངས་སོང་ཅི། ཀུན། དེ་གོ་མ་སོང་དགོངས་དག་ད་འདིར། མེད་དགག་རྣམ་འགྱུར་བ། རེད་པས། སྤྲོས་བྲལ་མཐར་ཐུག་གི་ལྟ་བ་དེ་ཟེར་གྱིན་ཡོད་ར། རྙིང་མ་པ་དང་ས་སྐྱ་པ་གི། འོ་ད་དེའི་སྤྲོས་བྲལ་དེ་དང་ཨ་ནི་ཁྱེད་རང་གི་རྩོམ་ཤོག་གི་ཀ་ནས་བསྟན་པའི་སྤྲོས་བྲལ་གཉིས་དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར། བྱས་ཙང་རྒན་གོང་ནས་ཞུས་ཚར་ཡིན། ད་ལྟ་དེ། ངས་དབུ་དང་པོ་རྙིང་མ་པ་དང་ས་སྐྱ་པ་གི་ལྟ་བ་བཤད་པ་བྱེད་པ་ལ་ཨ་ནི་གཞུང་ལུགས་ལྟ་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་ཨ་ནི་ངས་དེ་ལྟ་ཡ་གོ་སྐབས་བྱུང་མ་སོང་། མ་འོངས་པ་ལྟ་ཡ་གི་འབད་རྩོལ་བྱེད་ཡ་ཡིན། ཨ་ནི་དེ་ངས་རྙིང་མ་པ་ལྟ་བ་དང་ཨ་ནི་བོན་པོ་གི་བཤད་སྟངས་གཉིས་འདྲ་མི་འདུག་ལབ་པ་བྱེད་པ་དང་པོ་ ཨོ་ཡ། ཨ་ནི་ལ་ཐུགས་རྗེ་ཆེ། ད་དགོས་ཀྱི་རེད་བ། བྱས་ཙང་དེ་ལྟ་ཡ་རག་མ་སོང་ཞུ་ཡ་ཡིན། དགོངས་དག་དྲི་བ་དྲུག་པ་དེ་ལྷག་པ་བྱམས་པ། ཨ་ནི་ལགས་ཀྱིས་དེ་ཙང་རྩོམ་ཤོག་ཡག་པོ་བྲིས་འདུག་རོ། རང་གི་དོགས་པ་དེ་གསལ་པོ་བཀོད་འདུག་ངའི་དྲི་བ་དེ་འདི་ཡིན། ད་ལ་193དོ། འདི་ལ་ཁ་ལ་ནི་གཉིས་པ། དགེ་སྡིག་གི་ཨ་ནི་སྤང་བླང་བྱ་བ་སྟོན་པ་ནི་ལ་འདི་སྐབས་དུ། ད་ཨ་ནི་དགེ་བ་དང་སྡིག་པའི་རྣམ་གཞག་བཤད་དོ། ད་རྒྱབ་ལྗོངས་ཞེ་དྲག་ཤེས་མེད་རོ། དྲི་བ་རྡོག་རྡོག་བཏང་བྱས་ན། ད་གཙོ་བོ་འདི་བཤད་དོ། ག་རེ་ལབ་པ་ཡིན་ན། ཨ་ནི་དགེ་བ་བཅུ་དེ་གི་ཨ་ནི་དགེ་བ་བཅུ་ལ་སོགས་པ་རྣམ་པར་སྨིན་པ་ལས་ཨ་ནི་བདེ་འགྲོ་སྐྱེ་གི་རེད། ཨ་ནི་མི་དགེ་བ་བཅུ་ལ་སོགས་པ་གི་དེ་གི་ཨ་ནི་ངན་འགྲོ་སྐྱེ་གི་རེད་ཟེར་རོ། ངན་འགྲོ་གསུམ་ལ་སོགས་པ་སྐྱེ་གི་རེད། ཨ་ནི་འདྲེས་མ་དེ་གི་ཨ་ནི་འབྲས་བུ་དེ་ཡང་ཨ་ནི་འདྲེས་པར་སྐྱེ་གི་རེད་ལབ་རོ། ད་ཨ་ནི་དཔེ་བྱས་ན་དགེ་བའི་ལས་དང་ཨ་ནི་མི་དགེ་བའི་ལས་གཉིས་ཡོད་རོ། དགེ་བའི་ལས་དང་མི་དགེ་བའི་ལས་ཨ་ནི་འདི་འདྲ་གི་འདྲེས་པའི་ལས་དེ་གི་ག་རེ་ངན་འགྲོ་དང་བདེ་འགྲོ་ག་འདྲས་ཕྱེད་ཀ་ཕྱེད་ཀ་སྐྱེ་རེད་པས། ག་འདྲས་རེད། ར་ཡི་ད་ལ་རོ། འདྲེས་མ་དེ་གི་འདྲེས་པར་སྐྱེ་གི་རེད་ལབ་དོ། ཨ་ནི་འོ་དེ་འདྲེས་པ་ལ་རོ། འདྲེས་པའི་དོན་ནི་བཤད་དོ་ད། ལས་རོ། དགེ་བའི་ལས་དང་མི་དགེ་བའི་ལས་འདྲེས་པ་དེ་ག་འདྲས་བྱ་བ་རེད། དྲི་བ་གསལ་བོ་ཆགས་སོང་། གསལ་བོ་ཆགས་སོང་། ལགས་སོ་རྒན། འོ་གསལ་བོ་ཆགས་སོང་། ད་ལྟ་དེ་རེད་ད། གལ་ཏེ་འདྲེས་མ་བྱས་ན་འབྲས་བུ་འདྲེས་མ་འདྲེས་གི་རེད་ཟེར་དུས། དཔེར་ན་གཅིག་གི་རེད་བ། དགེ་བ་དང་སྡིག་པ་གཉིས་དེ་དགེ་བ་ཁྱད་པར་འདྲ་བོ་གང་ཡང་ཕྱེ་མེད་ན། དགེ་བ་བྱས་བྱ་བ་དེ་གི་འབྲས་བུ་དགེ་བ་འབྱུང་གི་རེད། སྡིག་པ་བྱས་བྱ་བ་དེ་གི་འབྲས་བུ་སྡིག་པ་འབྱུང་གི་རེད། དེ་གཉིས་རེད་མ་གཏོགས་གཅིག་དེ་རྩམ་པ་དང་ཕྱུ་ར་བསྲེས་པ་ནང་བཞིན་ཆགས་ཀྱི་རེད་ལབ་ཀྱི་ཡོད་མ་རེད་ད་དེ། ཁོ་རང་ཁྱད་པར་འདྲ་བོ་དེ་འདྲ་ཞིག་རེད་རོ། མ་རེད་ད་སེམས་ཅན་གཅིག་ལ་དཔེ་བཞག་དང་དཔེ་ཟེར་ན་རོ། དཔེ་བཞག་པ་ཡིན་ན་རོ། དགེ་བའི་ལས་དང་། དཔེ་ཆ་བཞག་པ་ཡིན་ན་དེ་རེད་དམ། ཉི་མ་ལྔ་ལ་དགེ་བ་བྱས་ཡོད་པ་ཡིན་ན་ཨ་ནི་ཉི་མ་ལྔ་ལ་སྡིག་པ་བྱས་ཡོད་ན་ད་དེ་གཉིས་ཆེ་ཆུང་ཡོང་རྒྱུ་འདྲ་བོ་འདྲ་བོ་ཞིག་ཡིན་པ་ཡིན་ན། ཨ་ནི་བྱས་ཙང་ཁོ་རང་དགེ་བ་བྱས་པའི་གི་འབྲས་བུ་བདེ་བ་འབྱུང་བ་དང་སྡིག་པ་བྱས་པའི་གི་འབྲས་བུ་སྡིག་པ་འབྱུང་བ་གཉིས་དེ་དེ་གཉིས་གཅིག་པ་འདྲ་བོ་ཆགས་འགྲོ་གི་རེད། དགེ་སྡིག་འདྲེས་མ་དེ་ཞིག་ལས་དགོས་རེད། ཁོ་གཉིས་འདྲེས་མ་མ་རེད། དེ་ལས་དེ་འདྲེས་མ་མ་རེད། འདྲེས་མ་རེད་ལ། ཨོ་ལགས་སོ། ལགས་སོ་ལགས་སོ། ད་ད་ག་རང་། གཅིག་པ་འདྲ་བོ་ཆགས་འགྲོ་རེད་ལ། ཨོ་ད་ད་ག་རང་འདྲི་བ་བྱེད་ཤེས་མ་རེད། དེ་བྱས་ནས་དྲི་བ་བདུན་པ་དེ་སྤྱི་ཚགས་དྲུང་ཆེན་སྤྲུལ་སྐུ། དྲུང་ཆེན་སྤྲུལ་སྐུ་རེད་ཤག་ཨོ་དེ་ནི་དགེ་བཤེས་མ་ལ་དྲི་བ་ཞུས་ཆོག་པ་གྱིས། ད་ད་གིན་ནི་དྲི་བ་ཅིག་ཞུ་དགོས་ཞུ་དགོས་བསམ་པ་ཅིག་བྱུང་སོང་སྟེ་ཁྱོན་ནས་གོ་སྐབས་རག་མ་སོང་། དེ་ནི་ད་ལྟ་གསུམ་པ་ད་ལྟ་ཨ་ནེ་ལགས་ཀྱི་ད་ལྟ་དེ་རྩོམ་ཤོག་ཤོག་གྲངས་196ཐོག་ལ། གསུམ་པ་སྒོམ་ལུགས་སྟོན་ཏེ། སེམས་ཅན་རྣམས་ལ་ཐོག་མ་མེད་པ་ནས་བག་ཆགས་མཚན་མ་བརྟས་པས། གང་གི་དངོས་པོ་ལ་མངོན་པར་ཞེན་པའམ། རང་གི་རང་བཞིན་གྱི་མཚན་མ་སྒྱུ་མའི་རྐྱེན་འཁྲུལ་པའི་བློ་ལ་ཅི་ཡང་ཅི་སྣང་ཐམས་ཅད་དཔྱད་ཅིང་བསལ་ཏེ། ཅི་ཡང་མ་ཡིན་པར་ཡིད་ལ་ཅི་ཡང་མི་བྱེད། རྟེན་ཅི་ལ་ཡང་མི་འཆའ་བ་ལ་ཉམས་སུ་མི་ལེན་པའི་ཚུལ་གྱིས། མི་ལེན་པའི་ཚུལ་གྱིས་ལེན་ཏེ་ཟེར་དེ་འདྲ་གསུངས་འདུག་ཨ། ད་སྒོམ་སྟངས་ག་རེ་རེད་ཞུ་བ་ཡིན་ན་མདོར་དྲིལ་བ་ཡིན་ན། ཅི་ཡང་ཡིད་ལ་མི་བྱེད་པ་དེ་ད་ག་རང་ད་སྒོམ་སྟངས་རེད་ཟེར་བའི་བཟོ་འདྲ་ཅིག་ངས་དེ་འདྲ་ཅིག་གོ་གི་འདུག་རེད་བ། ད་དེ་ཡིན་པ་ཡིན་ན་ང་ཚོ་པའི་བསམ་བློ་ཁྱོན་ནས་ཅིག་བཟང་ངན་རྣམ་རྟོག་ག་རེ་གི་ཕྱོགས་ལ་བསམ་བློ་མ་བཏང་པ་ཅིག་ག་གེ་ཡང་མ་དྲན་པ་ཅིག་སེམས་ཀྱི་ནང་ལ་ནག་འཐོམ་འཐོམ་བསྡད་པ་ཡིན་ན་ད་ག་རང་སྒོམ་ཆགས་ཀ་རེད་པས། དེ་ཡིན་པ་ཡིན་ན། ཧ་ཤང་མ་ཧཱ་ཡ་ན་གི་ཅི་ཡང་ཡིད་ལ་མི་བྱེད་པའི་སྒོམ་དང་ཨ་ནི་གཅིག་པ་ཆགས་ཀ་མ་རེད་པས་ཟེར་དེ་གསལ་བཤད་ཅིག་གནང་རོགས་བྱེད། ང་རང་ཞེ་དྲག་མགོ་ཚོས་ཀྱི་མི་འདུག་ཟེར་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ་རྒན་ལགས། སྤྱིར་བཏང་ད་ང་རང་གི་ག་རེ་ཟེར་ན་སྟོང་ཆ་འདྲ་བོ་ཅིག་རང་ཡིན་རེད་བ། ད་ལྟ་དེ་རྒན་ལགས་ཀྱིས་གསུངས་པ་ནང་བཞིན་ནི་ཅི་ཡང་མ་རེད་པའི་དཔེར་ན་དྲི་མེད་སྦྱར་བ་འདྲ་བོ་ཆགས་སོང་བ་ཡིན་ན་སྒོམ་རེད་པས་ཟེར་ན་སྒོམ་ཡོང་གི་ཡོད་ས་མ་རེད། ད་ལྟ་དེ་འདི་ག་རེ་ལབ་པ་རེད་ཟེར་ན། ཅི་ཡང་འཆའ་བ་ལ་ཉམས་སུ་མི་ལེན་པའི་ཚུལ་ཟེར། ད་དེ་ལབ་ར་གོང་ནས་དེ་འདྲ་དེ་རྩ་བ་དེ་གང་ལ་ཞེན་པའི་དངོས་པོའམ་བློ་ལ་སྣང་བ་ན་ཅི་ཡང་མ་ཡིན་པ་ཉིད་ལ་དེ་ཉིད་སྒོམ་ཞིང་ཐ་སྙད་གདགས་ལབ་འོང་དུས་ཙམ་པ་ལ་དཔེར་ན་ཅིག་ཀུན་རྫོབ་ཀྱི་ད་སྣང་བ་ལབ་ན་རེད། གང་ལྟར་ཅིག་གི་བོང་གི་མ་བཤད་འོང་ན་མཐའ་མའི་མཐའ་མཇུག་ལ་ནི་ཅིག་འདི་འདྲ་ཅིག་འདུག་ལབ་ན་གཏོང་གཏོང་ཡ་ཡོད་མ་རེད། ཁོ་དེ་ག་རེ་ཟེར་ན་དོན་དམ་ལ་ཐུག་འོང་ར། མཐའ་མའི་གི་བློ་དེ་མ་དོན་དམ་ལ་ཐུག་འོང་དུས་དེ་རེད་མ་གཏོགས། ཨ་ནི་ད་ངས་དེ་རྒན་གྱིས་གསུངས་པ་ནང་བཞིན་གང་ཡང་དྲན་པ་མེད་པ་ཆགས་སོང་པ་ཅིག་ལ་ཕལ་ཆེར་དེ་དོན་དམ་སྒོམ་ཞིང་ཐ་སྙད་དེ་ཡིན་ས་མ་རེད་བསམ་གྱི་འདུག། དེ་ཡིན་པ་ཡིན་ན་ཅི་ཡང་ཡིད་ལ་མི་བྱེད་ཟེར་བ་དེ་ཐ་སྙད་དེ་ཏག་ཏག་ཅིག་བདེན་འདུག་ཡ་ཅིག་བཤད་ཀྱི་ཡོད་རེད་བ། སྟོང་པ་ཉིད་ཡིད་དུ་བཤད་ཀྱི་ཡོད་རེད་བ། དེ་ག་འདྲ་ཡིན་ན། ལགས་སོ། སྤྱིར་བཏང་ད་ལྟ་དེ་གནས་ལུགས་དོན་དམ་དེ་འདི་ཚོ་གི་ཁོ་ནས་ཕར་བཤད་ཡོང་དུས་ཏིས་ཐ་སྙད་དང་དེ་འདྲའི་ཚིག་དེ་ཇི་མ་ཇི་བཞིན་ཐུག་ཡོད་མེད་ཁག་པོ་རེད་འདུག་ར་བ། ཡིན་ན་སོ་སོའི་གི་རྒྱུད་ལ་ཚུར་སྦྱར་དགོས་ཡ་དེ་གལ་ཆེན་པོ་རེད། ད་མྱོང་བ་འདྲ་བོ་ཅིག་ཡོད་དགོས་འདུག་ཨ། བྱས་ཙང་དེ་མྱོང་བ་དེ་མེད་དུས་ཨ་ནི་ད་ལྟ་དེ་ཐ་སྙད་ཚིག་རང་གི་སྒོ་ལ་ཕར་འགྲོ་ན་སྐད་ཆ་བཤད་སྟངས་སྐྱེ་འདུག་ཨ་ནི་སོ་སོའི་གི་མྱོང་ཐོག་ནས་བཤད་དགོས་ཡ་དེ་འདྲ་ཡིན་དུས་སོ་སོའི་གི་མྱོང་ཐོག་འདྲ་བོ་བསམ་བློ་གཏོང་བ་ཡིན་ན་དེ། ག་རེ་ཟེར་ན་ཅིག་ད་ང་ཚོ་དེ་ལ་ཡོད་རོགས། དཔེར་ན་དེང་མ་གི་བུ་རམ་ཟོས་པ་ནང་བཞིན་དུ་ཅིག་ཡོད། གནས་ལུགས་དེ་ཚོ་རྟོགས་འོང་དུས་ཅིག་འདི་འདྲས་ཅིག་འདུག་ཤེས་ཤིག་མ་ར། དཔེ་དེ་ནང་བཞིན་ལ་ཅི་ཡང་མཐོང་བ་མེད་པ་ལ་དེ་ཉིད་སྒོམ་ཞིང་ཐ་སྙད་གདགས་ཤེས་ཀྱི་མེད་འགྲོ་ཟེར་ང་རང་གི་དེ་འཆར་སྣང་འདྲ་བོ་ཅིག། ཨོ་དྲི་བ་བརྒྱད་པ་དེ་དགེ་བཤེས་དགེ་འདུན་ཤཱཀ་ཡིན་ཟེར། ཤོང་ཡིན་ན་ཡག་པོ་ཅིག་ཀློག་ཤེས་ཟིན་པ་འདུག་ཡི་གེ་མཐའ་མ་དེ། དགེ་འདུན་ཤཱཀྱ། ཤཱཀ་ཡིན་ཟེར། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ངའི་དྲི་བ་གཅིག་རྡོག་རྡོག་འདྲ་བོ་གཅིག་ཡིན་པ་ཅིག་ལ་ཟུར་ཆུང་ཆུང་གཅིག་གི་གཉིས་ཡོད། ཨ་ནི་ག་རེ་ཞུ་དགོས་རེད། ད་ལྟ་ནི་ང་རང་ཚོ་བོད་དོན་གྱི་ཐོག་ནས་ཆོས་ལུགས་ཀྱི་ཐོག་ནས་ད་ང་ཚོ་ད་ཅི་གོང་ལ་མང་པོ་གཅིག་འགྲེལ་བཤད་བསྐྱོན་ནས་དངོས་གནས་དྲང་གནས་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རྣམ་གཞག་ཨ་ནི་གཅིག་མདོ་སྔགས་ཡོངས་རྫོགས་ཀྱི་དུས་སུ་གསུངས་རོགས། ཧ་ཅང་གི་དེ་དངོས་གནས་གཏིང་ཟབ་པོ་དང་རྒྱ་ཆེན་པོ་ཞིག་ཡིན་འདུག་བ། ཡིན་པ་ཡིན་ན་ཡང་ད་ང་ཚོས་འདི་གི་ལམ་ཉམས་སུ་ད་ག་རང་ལམ་ཉམས་སུ་བླངས་པ་ལ་བརྟེན་ནས་ཐར་པ་དང་ཐམས་ཅད་ཀྱི་གོ་འཕང་ཐོབ་རྒྱུ་ཡོད་པ་དེ་ཆ་ཚང་བ་ཅིག་ཡོད་ཀྱི་ཡོད་ཀྱི་ཅིག་ལ་ཡིན་ན་ཡང་། ཨ་ནི་ང་རང་ཚོ་སྔོན་གྱི་ཆོས་རྒྱལ་གོང་མ་རྣམ་པས་རྒྱ་གར་གྱི་ཨ་ནི་ཆོས་ལུགས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ལ་ཡང་དམིགས་བསལ་གྱི་ཕར་གཏུགས་ནས་དེ་ནས་ཚུར་རག་ཡག་གི་ཐབས་ཤེས་ཞེ་པོ་ཅིག་གནང་འདུག་བ། འདི་ག་རེ་དོན་དག་ཅིག་གནང་གི་ཡོད་རེད་ཞུ་ཡ་གཅིག་དང་། ཟུར་གཅིག་དེ་ཡིན། ཟུར་གཉིས་པ་དེ་ད་ཅི་གོང་ལ་དགེ་བཤེས་ལགས་གཅིག་གིས་ད་ལྟ་བོན་པོ་དགེ་བཤེས་ལགས་གཅིག་གིས་ཨ་ནི་ སྟོན་པ་ཤཱཀྱ་ཐུབ་པ་དེ་སངས་རྒྱས་བཅོམ་ལྡན་ཤཱཀྱ་ཐུབ་པ་དེ་ཨ་ནི་བོན་སྟོན་གཤེན་རབ་ཀྱི་གདུང་རྒྱུད་ས་གདུང་ཚབ་ཅིག་རེད་གསུངས་སོང་། དེ་འདྲ་ཡིན་པ་ཡིན་ན་ཨ་ནི་ལགས་ད་ག་རང་ཡིན་གྱི་རེད། ཡིན་དེ་ཨ་ནི་བྱས་ཙང་ག་ཨ་ནི་ག་རེ་ཞུ་དགོས་རེད། ད་ང་ཚོ་ནང་པ་སངས་རྒྱས་པའི་གསུང་སྟངས་ལ་བྱས་པ་ཡིན་ན་ཨ་ནི་རྣམ་འདྲེན་ཤཱཀྱ་ཐུབ་པ་དང་རྣམ་འདྲེན་བཞི་པ་གསུང་གི་ཡོད་རེད། བསྐལ་པ་འདི་ལ་ཡང་སངས་རྒྱས་1002་བྱུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་སངས་རྒྱས་འཁོར་བ་འཇིག་དང་གསེར་ཐུབ་དང་འོད་སྲུང་བྱས། ཨ་ནི་རྣམ་འདྲེན་བཞི་པ་དེ་ཤཱཀྱ་ཐུབ་པ་རེད། རྣམ་འདྲེན་ལྔ་པ་རྗེ་བཙུན་བྱམས་པ་མགོན་པོ་རེད། ཁོ་རང་ཚོ་གང་ག་དེ་ཁོང་གི་གདུང་རྒྱུད་བརྩི་གི་ཡོད་རེད་པས། ཨ་ནི་སངས་རྒྱས་1002་དེ་ཕེབས་ཀྱི་ཡོད་ཙང་དེ་ལས་ཨ་ནི་དེ་ནང་ལ་མ་འདུས་མཁན་གྱི་ཡང་བུ་སྟོན་རིན་པོ་ཆེ་ག་རེ་ཟེར་དགོས་རེད་ད། བུ་སྟོན་ཤེས་རབ་སེང་གེ་ལགས་ཀྱི་ཟུར་དུ་ཡོད་རེད། དེ་ག་འདྲས་ཡོད་རེད། འགྲེལ་བཤད་ག་འདྲས་བྱས་ཡོད་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ། རྒན་གྱིས་ད་ལྟ་ཐོག་མ་དེ་སྟོན་པ་ཤཱཀྱ་ཐུབ་པ་གིས་ཆོས་དེ་ལ་གཏུགས་འདུག་བ་ཅིག་གསུངས་ཏེ་ང་ཡག་པོ་ཞིག་ངེས་མ་ བྱས་ཙང་ང་རང་ཚོའི་བོན་སྟོན་གྱི་ཆོས་ལུགས་ཐོག་ལ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་ཅིག་ཡོད་གི་ཅིག་ལ། མཚན་ཉིད་ཚང་བ་མདོ་སྔགས་ཡོངས་རྫོགས་ཡོད་གི་ཅིག་ལ། རྒྱ་གར་སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པ་ལ་ཕར་བོད་ཀྱི་ཆོས་རྒྱལ་ཡུམ་རྣམ་གསུམ་ཆོས་རྒྱལ་གོང་མ་ཚོ་གིས་མར་གཏུག་དགོས་ཡ་དེ་རྒྱུ་མཚན་ག་པར་ཐུག་གི་ཡོད་རེད། ཨ་ལས། རྒྱུ་མཚན་གཅིག་དེ་རེད། ལགས་སོ། ད་ད་ལྟ་དེ་རྒན་གྱི་རྡོག་རྡོག་དེ། བོད་རང་ལུགས་ལ་གཞི་ལམ་རྣམ་གསུམ་གྱི་ག་རེ་ཟེར་ཆོས་ཡོད་པ་བཞིན་དུ་ནི་ཚུར་རྒྱ་གར་ལ་གཏུག་དགོས་ཡ་གི་རྒྱུ་མཚན་ག་རེ་ཆགས་ཐུབ་ཡོད་རེད་གསུང་གི་ཡོད་རེད་བ། ད་དེ་ ད་ཅི་ཞི་བདེ་རྒྱ་མཚོ་ལ་གསུངས་སོང་བ། དེ་ནང་བཞིན་རེད། གོང་མའི་ཤེས་རྒྱུད་འོག་མའི་མི་ཤེས་ཟེར་ཅིག་དཔེ་ཅིག་ཡོད་ར། དེ་ནང་བཞིན་གྱི་ཁོང་རྣམ་པ་གི་དགོངས་གཞི་དགོས་པ་ག་རེ་ཡིན་མིན་དེ། ད་ང་དང་ང་ལྟ་བུ་གི་སྤྲོད་ཐུབ་པ་ཁག་པོ་རེད། དེ་ཡིན་ན་ཡང་ད་ལྟ་དེ། ལོ་རྒྱུས་ལ་མར་བལྟ་ཡོང་དུས་ཙམ་པ་ལ་ཨ་ནི་ཚང་མ་ཚོ་རྒྱ་གར་ལ་ད་ལྟ་དེ་གཞི་ལམ་རྣམ་བཞི་དང་ལྟ་སྒོམ་སྤྱོད་གསུམ་དེ་ཚོ་རྒྱ་གར་ལ་ཐུག་ཡོད་མེད་དེ་ལ་ངས་ད་དུང་ཡང་ཞིབ་འཇུག་ཡང་དག་པ་ཞིག་དགོས་ཀྱི་འདུག་བསམ་འདུག་ར། ང་ཚོས་ད་ལོ་རྒྱུས་དེ་འདྲའི་མ་འདུས་པ་མང་པོ་ཆགས་བསྡད་འདུག་དེ་འདྲ་གཅིག་འདུག་ཨ་ནི་གཉིས་པ་དེ་རྒན་གྱིས་ག་རེ་གསུངས་སོང་། དེ་སྟོན་པ་རབས་བདུན་ནང་ནས་ཆོས་རྒྱལ་མང་དུ་ཚོས་སྤྱིར་བཏང་ང་ཚོའི་བོན་པོ་གི་ལུགས་ལ་སྟོན་པ་རབས་བརྒྱད་ཚོ་བཤད་ཀྱི་རེད། རབས་དགུ་ཚོ་བཤད་ཀྱི་རེད་རེད་བ། ཨ་ནི་ཡང་མཚམས་མཚམས་སྟོན་པ་གསུམ་ཚོ་བཤད་ཀྱི་རེད། འདས་པའི་སྟོན་པ་སྟོབས་རྒྱལ་ཡན་ཆད། ད་ལྟའི་སྟོན་པ་ཤེས་རབ་མོ། མ་འོངས་པའི་སྟོན་པ་ཐོགས་པ་མེད་འགྲོ། དེ་འདྲ་ཚོ་བཤད་སྲོལ་ཡོད་རེད། ཡིན་ན་ད་ལྟ་དེ་སྟོན་པ་ཤཱཀྱ་ཐུབ་པ་དེ་ཡང་བོན་པོ་གི་གཞུང་ནང་ལོགས་ལ་འབྲེལ་བ་ཡོད་པ་ཞིག་མཚམས་མཚམས་ལ་ཆགས་བསྡད་ཀྱི་འདུག་དེ་གསལ་པོ་རང་དེ་ཚིག་ཇི་མ་ཇི་བཞིན་ངས་མ་སོང་དེ་འབྲེལ་བ་ཡོད་པ་ བྱས་ཙང་འོ་དེ་ཡིན་དུས་འདས་པའི་སྟོན་པ་དང་ད་ལྟ་བའི་སྟོན་པ་མ་འོངས་པའི་སྟོན་པ་གསུམ་གསུང་གི་འདུག་བ། དེ་གསུང་ཡིན་དུས་འདས་པའི་སྟོན་པ་དེ་ད་སངས་རྒྱས་འོད་སྲུང་དང་འཁོར་བ་འཇིག་དང་ཁོ་རང་ཚོའི་བུ་སྟོན་ཤེས་རབ་སེང་གེ་གི་ཨ་ནི་གདུང་ཚབ་ཟེར་ན་འདྲ་དེའི་སྤྲུལ་པ་ཡིན་པ་དང་། ད་ལྟ་བ་དེ་ཤཱཀྱ་ཐུབ་པ་དེ་ཨ་ནི་ཁོང་གི་སྤྲུལ་པ་ཡིན་པ་དང་། མ་འོངས་པ་རྗེ་བཙུན་བྱམས་པ་མགོན་པོ་ལ་སོགས་པའི་ད་སངས་རྒྱས་1002་ནང་ནས་མང་པོ་ཅིག་ཕལ་ཆེར་ལྷག་བསྡད་ཡོད་ར། དེ་ཚོ་གང་ག་དེ་བུ་སྟོན་ཤེས་རབ་སེང་གེ་གི་སྤྲུལ་པ་ཡིན་པ་གསུང་གི་རེད་པས། ད་དེ་སྤྱིར་བཏང་ད་ལྟ་སངས་རྒྱས་འོད་སྲུང་དང་དེ་ཚོ་དེ་སྤྲུལ་པ་ཡིན་པ་འདྲ་བོ་འདྲ་དེ་འདྲ་ཅིག་གོ་མ་སོང་། དེ་ཡིན་ན་ཡང་ད་ལྟ་དེ་སྟོན་པ་ཤཱཀྱ་ཐུབ་པ་དེ་ག་རེ་གསུངས་རེད། རྒྱལ་པོ་ཤཱཀྱའི་སྲས་སུ་ལྷ་བུ་དམ་པ་ཏོག་དཀར་ཟེར་དེ་འདྲ་ཅིག་འབྲེལ་བ་ཡོད་ས་ཅིག་གསུངས་ཡོད་རེད་བ། ལགས་སོ། ཨ་ནི་ཐུགས་རྗེ་ཐུགས་རྗེ་ཆེ་གནང་། ཡ་ཡ་ཡ། དེ་འོད་སྲུང་དེ་ཚོ་ཚང་མ་ངས་ཧ་གོ་མ་སོང་། ལགས་སོ། ཨ་ནི་དྲི་བ་དགུ་པ་དེ་མཁས་གྲུབ་རིན་ཆེན་ལགས་རེད་ཤག་ཨོ་ལགས་སོ། ཨ་ནི་ངས་ད་འདི་དྲན་སོང་། ད་ག་རེ་ཟེར། བོན་པོ་བོན་པོ་བྲིས་མ་བྲིས་མི་འདུག་དྲན་ན་རྒྱབ་ལོགས་ཡིག་ཞོག་ས་རེད་དྲན་སོང་། ད་གོ་སྐབས་ཞིག་ཕུལ་སོང་། ཐུགས་རྗེ་ཆེ། ཨ་ནི་ད་ལྟ་ངའི་དྲི་བ་དེ་ཨ་ནི་ད་ལྟ་ཐ་སྙད་ཀྱི་སྒོ་ནས་ད་ལྟ་བྱུང་རིམ་དེ་ཚོ་ལ་བདེན་པ་གཉིས་ཀྱི་ཐ་སྙད་ཀྱི་བྱུང་རིམ་དེ་ཚོ་ཨ་ནི་ཀུན་རྫོབ་དེ་ཚོ་ཨ་ནི་བོན་པོ་ལ་ཐུག་ཡོད་དང་ཞང་ཞུང་ལ་ཐུག་ཡོད་དང་དེ་འདྲའི་སྐོར་བྲིས་འདུག་དེ་ནང་བཞིན་དུ་ད་ལྟ་ངས་ད་ལྟ་སྐབས་སུ་བབ་པ་ང་ཚོའི་བགྲོ་གླེང་བྱེད་ས་དེ་ཚོ་དབུ་མ་བདེན་གཉིས་དང་དབུ་མ་འཇུག་པ་ལ་སོགས་པ་ཡིན་དུས། དེའི་སྟེང་ལ་དབུ་མ་ལབ་ཡག་གི་དམིགས་བསལ་གྱི་ཐ་སྙད་ཅིག་བྱུང་བསྡད་ཡ་དེ་ཐ་སྙད་ངོས་ནས་ཞིབ་འཇུག་བྱས་ཡོང་བ་ཡིན་ན། ཨ་ནི་ག་འདྲ་ཅིག་བྱུང་གི་ཡོད་ན། ང་ཚོའི་བོན་པོ་གི་དཔེ་ཆ་ནང་ལོགས་ཨ་ནི་དཔེ་ཆ་ཁུངས་བཙན་ཤོས་ཅིག་ལ་ཁུངས་བརྟན་ཤོས། ཨ་ནི་ལོ་རྒྱུས་ཀྱི་ཕུགས་ཐག་རིང་ཤོས་ཡག་ཤོས་ཅིག་ལ་ང་རང་གིས་མཐོང་བ་ལ་ཨ་ནི་ག་རེ་རེད་ལབ་ན། འདུལ་བ་རྒྱུད་དྲུག་གི་གཞུང་གི་ནང་ལོགས་རྩ་བ་ཀུན་འབྱུང་ཡང་དག་གི་རྒྱུད་ལ་ཅིག་ཡོད། ཨ་ནི་དེ་འདྲའི་གི་དཔེ་ཆ་དེའི་ནང་ལོགས་ལ་བསམ་གཏན་དབུ་མ་འདུལ་བའི་གཙོ། མི་འཁོར་བོན་དབྱིངས་བསྐོར་བའི་གནས་ལབ་ནས། དེ་འདྲའི་གི་བསམ་གཏན་དབུ་མ་ལབ་ནས་དབུ་མ་གི་ཐ་སྙད་དེ་དེའི་སྐབས་སུ་བྱུང་གི་འདུག་དེ་འདྲའི་གི་དཔེ་ཆ་དེ་བྱུང་རིམ་གི་དབང་དུ་བྱས་པ་ཡིན་ན། ཨ་ནི་ག་རེ་ཟེར་ན་ཞང་ཞུང་སྟོང་རྒྱུང་མཐུ་ཆེན་ལ་སོགས་པའི་གི་ཚུར་ཨ་ནི་ཞང་སྐད་ལས་བོད་སྐད་ལ་བསྒྱུར་བ་ཡིན་པ་གསལ་བོ་རེད། དེ་ཡིན་དུས་དེ་ཞང་ཞུང་སྟོང་རྒྱུང་མཐུ་ཆེན་ལབ་ཡས་དང་ཨ་ནི་བོད་ཀྱི་མཁས་པ་སྲས་ཤ་ར་བུ་ཆེན་ལབ་ཡས་དེ་ཚོ་ཡ་ཁུངས་གཏུགས་ཡོང་དུས་ག་འགྲོ་འགྲོ་གི་འདུག་ལབ་ན། མ་མཐའ་ཨ་ནི་ག་རེ་ཟེར་ང་ཚོའི་གྲི་གུམ་གི་ཡར་སྔོན་དང་ཨ་ནི་གཉའ་ཁྲི་དང་མི་ཁྲི་གི་དུས་རབས་དེ་འདྲ་ཞིག་ལ་ཡ་ཁུངས་སྐྱེལ་ཡོད་རྒྱུ་དེ་འདྲ་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་ང་ཚོའི་བོན་པོ་གི་གཞུང་གི་ནང་ལོགས་ནས་དབུ་མ་ཞེས་པའི་ཐ་སྙད་དེ་གཉའ་ཁྲི་དང་མི་ཁྲི་གི་དུས་རབས་ནས་བོད་གངས་ཅན་གྱི་ལྗོངས་ལ་དེ་འདྲ་གི་ཡོད་བསྡད་པའི་རྣམ་གཞག་ཅིག་ང་རང་གིས་སྒྲུབ་བྱེད་གསལ་བོ་ཞིག་དང་བརྟན་པོ་ཞིག་དེའི་ངོས་ནས་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད་ར། དེ་ཡིན་དུས་ཨ་ནི་ལ་གཉའ་ཁྲི་དང་མི་ཁྲིའི་ཡར་སྔོན་ལ་ དབུ་མ་ཞེས་པའི་ཐ་སྙད་དེ་བོད་གངས་ཅན་གྱི་ལྗོངས་སུ་ཡོད་པ་གི་དེ་འདྲའི་གི་བོན་གཞུང་གི་དཔེ་ཆ་དེ་འདྲའི་མཐོང་སོང་བས། དེ་ནང་བཞིན་དུ་ཨ་ནི་ཨོ་ལགས་སོ། ད་དྲི་བ་དེ་ད་ག་རང་ད་ག་རང་དྲི་བ་ད་ག་རང་དེ་མཐོང་བ་དང་། དེ་ནང་བཞིན་དུ་ད་ལྟ་ཨ་ནི་གཞན་སྡེ་གི་ཕྱོགས་ནས་ཡང་ད་ལྟ་འདི་གི་ཆོས་གྲོགས་ཨ་ནི་དགེ་བའི་བཤེས་གཉེན་སུ་དང་གང་ཡིན་ན། དབུ་མ་ཞེས་པའི་ཐ་སྙད་ཀྱི་བྱུང་རིམ་སྟེང་ནས་བཤད་ཡ་ཡིན་ན། ཨ་ནི་གཉའ་ཁྲི་དང་མུ་ཁྲི་གི་ཡར་སྔོན་ལ་དེ་འདྲའི་གི་ཐ་སྙད་བྱུང་ཡོད་པའི་གི་བོད་ཀྱི་དཔེ་ཆ་རྙིང་པ་དང་ལོ་རྒྱུས་རྒྱལ་རབས་རྙིང་པ་ཡོད་ན། ཨ་ནི་ང་ལ་སྒེར་གྱི་སྟེང་ནས་ཏོག་ཙམ་ལ་འབྲེལ་བ་བྱས་ན་འགྲིག་གི་ཡོད། སྤྱིར་བཏང་ང་དེའི་སྔོན་ལ་ཨ་ནི་ཐ་སྙད་དང་དེ་ཚོའི་སྔོན་ལ་ནམ་རྒྱུན་དོ་སྣང་ཏོག་ཙམ་དེ་ཡིན་ན་ཡང་ཅིག་དམིགས་བསལ་གྱི་དེའི་རྙིང་པ་འདྲ་དེ་འདྲའི་རག་མ་སོང་། དེ་འདུག་ཚང་མས་གི་དེའི་སྔོན་ལ། དྲི་བ་དེ་ད་ག་རང་ད་ཅིག་མུ་ཁྲི་དང་གཉའ་ཁྲི་ཡར་སྔོན་ལ་དེ་འདྲའི་རག་སོང་བ་ཅིག་ང་དེ། ལགས་སོ། ངས་དེ་འདྲའི་མཇལ་མ་སོང་ཞེས་ཡིན་ཏེ། མཇལ་མ་སོང་། ལགས་སོ། དྲི་བ་10པ་དེ་ཀརྨ་དོན་གྲུབ། ཐོག་མར་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡིན། ད་ལྟ་དེ་ཨ་ནེ་ལགས་ཀྱིས་ད་ལྟ་དེ་རྩོམ་གཞི་ནང་ལ་བདེན་པ་གཉིས་ཀྱི་དེ་ནས་ཉམས་སུ་ལེན་སྟངས་ལ་དེ་ནས་བདེན་གཉིས་ཟུང་འབྲེལ་གྱི་ཐོག་ནས་ཉམས་སུ་ལེན་སྟངས་གཅིག་དང་། དེ་ནས་ཀུན་རྫོབ་བདེན་པའི་ཀུན་རྫོབ་ཀྱི་ངོས་ནས་དེ་ནས་ཉམས་སུ་ལེན་སྟངས་གཅིག་དེ་ནས་དོན་དམ་གྱི་ངོས་ནས་ཉམས་སུ་ལེན་སྟངས་ཟེར། སྡེ་ཚན་གསུམ་གྱི་སྒོ་ནས་ཉམས་སུ་ལེན་སྟངས་ཕྱེ་གི་འདུག་བ་ལ། ད་དེ་གཙོ་བོ་ཞུ་དགོས་ཡ་རྒྱུ་མཚན་དེ་གང་ཡིན་ཟེར་ན། ད་ལྟ་དེ་གི་ཐོག་ནས་ག་རེ་ཟེར་ན་ཤེས་མཁན་མཁས་པ་མང་པོ་ཞེ་པོ་ཅིག་བྱོན་ཡོད་རེད། ཡིན་པ་ཡིན་ན་ཉམས་སུ་བླང་ལེན་གྱི་ཐོག་ནས་དེ་ནས་དེ་འདྲ་ད་སྒོམ་ཉམས་ལེན་གྱི་ཐོག་ནས་མཁས་པ་ཞེ་པོ་དཀོན་པོ་རེད་འདུག་བ་ལ། དེ་ཡིན་ཙང་ད་དེ་འདྲ་བའི་དོན་དམ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་གཅིག་ཅར་གྱི་ཐོག་ནས་ཉམས་སུ་བླང་སྟངས་ཡོད་དམ་མེད། དྲི་བ་དེ་ཡིན་དང་པོ། དེ་ནས་གལ་སྲིད་དེ་མེད་པ་ཡིན་ན་ཨ་ནེ་ལགས་ཡིན་པའི་ཆ་ཨ་ནེ་ལགས་ཁྱེད་འདྲ་ཡིན་ན་དེ་ནས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཉམས་སུ་བླང་གི་ཡོད་དམ་མེད། ཡོད་པ་ཡིན་ན་ཉམས་སུ་ག་འདྲས་ཅིག་བླང་གི་ཡོད། ལྷག་བསམ་དང་དྲང་བདེན་དེ་ནས་གདེང་ཚོད་ཐོག་ནས་ལན་ཅིག་གནང་རོགས་ཅིག་ཞུ་ཡ་ཡིན། ལགས་སོ། དེ་ངས་ད་གིན་གོང་ནས་ཞུས་པ་ནང་བཞིན་རེད། ང་ད་ལྟ་ག་ས་འདས་པའི་ལོ་ཁ་ཤས་ཀྱི་རིང་ལ་ཤོག་ངོས་ལ་ཕར་བལྟས་ནས་ནི་ཅིག་དུས་ཚོད་གཏོང་ཡ་ཅིག་རེད་མ་གཏོགས་ཚུར་ཉམས་སུ་ལེན་ནས་ནི་དུས་ཚོད་གཏོང་ཡ་རྒྱུན་རིང་པོ་ཟེར་ག་རེ་ཟེར་ན་བྱུང་མ་སོང་། དེ་འདྲ་ཡིན་དུས་ཨ་ནི་ཏིས་ཏིས་ང་རང་གིས་སྒོམ་ཉམས་ལེན་བྱེད་མྱོང་ཡོད་རེད་བ། ཡིན་ན་ད་ཀུན་རྫོབ་ཉམས་སུ་ལེན། དེ་རིང་ངས་ཀུན་རྫོབ་ཉམས་སུ་ལེན། སང་ཉིན་དོན་དམ་ཉམས་སུ་ལེན་ཟེར་དེ་འདྲ་ཡོད་མ་རེད། གང་ལྟར་མ་ག་རེ་ཟེར་ན་ཉམས་ལེན་བྱེད་ཡོང་དུས་ཁོ་སྣང་བའི་གི་ད་ལྟ་དོན་དམ་དང་ཀུན་རྫོབ་ལབ་ཡ་དེ་སྣང་བའི་གི་ཆགས་སྡང་གི་ཁ་ནས་བཤད་དགོས་རེད་མ་གཏོགས། ཉམས་སུ་ལེན་ཡ་དེ་ཨ་ནི་ཅིག་རེས་མོས་ལེན་བསྡད་ཡ་དང་ཁ་ཁ་སོ་སོ་ལེན་བསྡད་ཡ་དེ་འདྲ་ཅིག་ཡོད་མ་རེད། ཡིན་ན་ད་ལྟ་དེ་ངས་ཀུན་རྫོབ་ཉམས་སུ་ལེན་སྟངས་དང་དོན་དམ་ཉམས་སུ་ལེན་སྟངས་ཚོ་མར་བཤད་ཡོང་དུས་ཙམ་པ་ལ་ཐ་སྙད་ཀྱི་ཁ་ནས་ནི་ཁོ་རང་གི་ཀུན་རྫོབ་དེ་དེ་འདྲ་ཅིག་རེད། ཨ་ནི་དོན་དམ་དེ་འདི་རྩ་བའི་གི་ཨ་ནི་ག་རེ་ཟེར་ན་ལྟ་བ་དེ་དེ་འདྲ་ཅིག་མར་ཐུག་གི་ཡོད་རེད་ཟེར། དེ་གི་ཚིག་གི་ཐ་སྙད་དེ་ག་ནས་བཤད་དགོས་རེད། དངོས་གནས་ཉམས་ལེན་བྱེད་ཡོང་དུས་ཨ་ནི་ཐ་སྙད་དང་མཚོན་བྱ་དང་མཚན་ཉིད་ཟེར་དེ་འདྲ་ཡོད་མ་རེད། ཀུན་རྫོབ་དེ་ལོགས་ཀ་ཅིག་དོན་དམ་གྱི་ལོགས་ཀ་ཅིག། དྲི་བ་དེ་དེ་རེད་མི་འདུག་ད་ཀུན་རྫོབ་དང་དོན་དམ་གཉིས་གཅིག་ཆར་དུ་ཉམས་སུ་ལེན་ཡ་ཡོད་རེད་མ་རེད། ཨ་ནེ་ལགས་ཁྱེད་རང་གིས་དེ་འདྲ་ཉམས་སུ་བླངས་ཡིན་པས་ཟེར་དེ་རེད་ཤག་དྲི་བ་དེ། ཀུན་རྫོབ་དང་དོན་དམ་གཉིས་གཅིག་ཆར་དུ་ཉམས་སུ་ལེན་ཡ་ཡོད་རེད་ཟེར་ཡ། འོ་ལགས་སོ། ད་ཉམས་སུ་བླངས་ཡིན་ན་ཁྱེད་རང་ཉམས་སུ་བླངས་ཡིན་པས། གསལ་པོ་ཆགས་པའི་ཁུལ་བྱེད་ཀྱི་མ་རེད། དེ་རྗེས་ཨ་ནི་དྲི་བ་11པ་དེ་དགེ་བཤེས་བློ་བཟང་བྱང་ཆུབ། ལགས་སོ། ངའི་དྲི་བ་དེ་དེ་ཡིན། ད་དོན་དམ་བདེན་པ་ཟེར་ན་དབུ་མའི་ལྟ་བ་ཟེར་ན་ནི་འཁོར་ལོ་བར་བ་ནས་བཤད་པའི་ལྟ་བ་དེ། ལྟ་བ་དེ་འཁོར་ལོ་བར་བ་ནས་བཤད་པའི་ལྟ་བ་དེ་བཤད་འདུག་ཡིན་ན་ཡང་དེའི་ལྟ་བ་དེ་ལྟ་བ་མཐར་ཐུག་མ་ཡིན་པ་ཞིག་དེའི་སྒང་ལ་སྔགས་ཀྱི་ལྟ་བ་དང་རྫོགས་ཆེན་གྱི་ལྟ་བ་ཟེར་གཉིས་བཤད་ཀྱི་འདུག་དེ་གང་འདྲ་འགྲོ་ཡོད་རེད། དེ་གཅིག་གསུང་ཡ་དང་། དེ་ནས་ལྟ་བ་ཟེར་ཡ་དེ་སྤྱིར་བཏང་ཡུལ་ལ་བྱེད་ཀྱི་ཡོད་རེད། ཡུལ་ཅན་ལ་བྱེད་ཀྱི་ཡོད་རེད། ལགས་སོ། ད་ལྟ་དེ་དབུ་མའི་གི་ལྟ་བ་དེ་ལྟ་བ་མཐར་ཐུག་མ་ཡིན་པ། ཨ་ནི་དེའི་སྒང་ལ་སྔགས་ཀྱི་ལྟ་བ་དང་རྫོགས་ཆེན་གྱི་ལྟ་བ་གཉིས་ཡོད་རེད་བ། དེ་ད་བོན་པོའི་གི་གཞུང་ལ་དེ་འདྲ་མ་འདྲ་བ་གཉིས་ཡོད་དུས། ཨ་ནི་མཐར་ཐུག་དེ་ལྟ་བ་དེ་བླ་མེད་རྫོགས་པ་ཆེན་པོའི་གི་ལྟ་བ་དེ་བསྟན་གྱི་ཡོད་རེད། ད་ལྟ་བའི་གི་ཅིག་ག་རེ་ཟེར་ན་ཕར་ཁྱད་པར་ཆེན་པོ་ཡོད་རེད། ད་ལྟ་སྔགས་ཀྱི་ལྟ་བ་དང་རྫོགས་ཆེན་གྱི་ལྟ་བ་ལ་མར་བཤད་ཡོང་བ་ཡིན་ན་ཁོ་ཉམས་སུ་ལེན་སྟངས་ཀྱི་སྐོར་ནས་ཡིན་ན་རེད། ལྟ་བའི་གི་ཆ་ནས་ཡིན་ན་ཁྱད་པར་ཆེན་པོ་ཡོད་རེད་ཟེར་དེ་བཤད་ཡིན། ཨོ། དྲི་བ་12པ་དེ་དགེ་བཤེས་འཇམ་དབྱངས་སྦྱིན་པ། དགེ་བཤེས་འཇམ་དབྱངས་སྦྱིན་པ། ཨོ། ཨ་ནི་ངའི་གསལ་བོ་ཆགས་མ་སོང་། དགེ་བཤེས་ལགས་ད་དགེ་བཤེས་ལགས་གསལ་བོ་ཅིག་མ་ཆགས་པ་ཡིན་ན་གསོལ་ཇ་བར་གསེང་ལ་ནི་གྲོས་མོལ་གནང་རོགས་གྱིས། ལགས་སོ་ལགས་སོ། དྲི་བ་དྲི་གནང་རོགས་གྱིས། ཨ་ལེ། ཨ་ནི་ད་ངས་དེ་དྲི་བ་དེ། གཏམ་བཤད་པ་དང་གསོ་སྐྱོང་བ་གཉིས་ཆ་ལ་དྲི་བ་ཡིན། གཉིས་ཆ་ལ་འབྲེལ་བ་ཡོད། ཨ་ནི་ད་ལྟ་གཏམ་བཤད་པའི་རྩོམ་ཤོག་ནང་ལོགས་ལ། ཨ་ནི་ད་བོན་གྱི་ཆོས་དེ་ཨ་ནི་རྒྱ་གར་ལ་དར། རྒྱ་གར་ནས་མར་ལོ་ཙཱ་བ་བཻ་རོ་ཙ་ནས་མར་བོད་སྐད་དུ་བསྒྱུར་བ་རེད། འོ་དེ་འདྲའི་གསལ་བོ་ཞིག་འདུག་ ཨ་ནི་ད་ལྟ་གསོ་སྐྱོང་བའི་ཨ་ནི་རྩོམ་ཤོག་ནང་ལོགས་ལ་དུས་རབས་8པའི་ནང་ལོགས་ལ་ཨ་ནི་ལོ་ཙཱ་བ་བཻ་རོ་ཙ་ནས་བོད་སྐད་དུ་ཚུར་བསྒྱུར་བ་རེད། ཨ་ནི་དེའི་རྗེས་ལ་དེ་ནས་ཁྲི་སྲོང་ལྡེ་བཙན་གྱིས་ད་བོན་གྱི་བསྟན་པ་དེ་དེ་མར་ནུབ་པ་རེད་ཟེར། འོ་དེ་འདྲའི་ཅིག་གསལ་པོ་འདུག་བ། དེ་ཡིན་ཙང་ཨ་ནི་བོད་སྐད་དུ་བསྒྱུར་མཁན་གྱི་ལོ་ཙཱ་བ་བཻ་རོ་ཙ་ན་ཟེར་བ་དེ་སམ་བྷོ་མི་བདུན་ནང་གི་ཨ་ནི་བཻ་རོ་ཙ་ན་རེད་པས། དུས་རབས་དང་སྦྱར་ན་ཕལ་ཆེར་སམ་བྷོ་མི་བདུན་ནང་གི་ཨ་ནི་བཻ་རོ་ཙ་ན་ཡིན་པའི་བཟོ་འདྲ་བོ་ཅིག་འདུག་དེ་རེད་པས་ཟེར། ཨ་ནི་གལ་སྲིད་དེ་ཡིན་པ་ཡིན་ན་ཨ་ནི་ཁོང་གིས་བསྒྱུར་བ་དང་ཨ་ནི་ཁྲི་སྲོང་ལྡེ་བཙན་གྱིས་ཡང་དེ་མར་མེད་པ་ག་འདྲས་བཟོས་པ་རེད། གལ་སྲིད་ཨ་ནི་སམ་བྷོ་མི་བདུན་ནང་གི་ལོ་ཙཱ་བ་བཻ་རོ་ཙ་ན་མིན་པ་ཡིན་ན་ཨ་ནི་བཻ་རོ་ཙ་ན་ཟེར་བ་དེ་ཨ་ནི་སུ་རེད། འཁྲུངས་ས་དེ་འཁྲུངས་ཡུལ་དེ་ཚོ་ག་བ་ག་བ་ཡིན་ན། འོ་དེ་དྲི་བ་ཞིག་ལགས་སོ། ད་ང་ད་ལྟ་གཙོ་སྐྱོང་བ་དང་ནི་གཏམ་བཤད་བྱེད་མཁན་ལས་ཀ་གཉིས་བྱེད་དགོས་ས་རེད་པ་ཅན། རེད་རེད། ད་ལྟ་ཁྱེད་ཀྱིས་གསུངས་བསྡད་ཡ་དེ་ནི་ཐིག་ཕྲེང་མེ་ལོང་གི་སྐོར་ཟེར་ཡ་དེ་སྟོན་པ་སངས་རྒྱས་ཀྱི་བཀའ་ཡིན་པ་བྱས། ཨ་ནི་ཁོང་གི་བཀའ་དེ་ཨ་ནི་སྤྱིར་བཏང་རྒྱ་གར་གྱི་བོན་སྐོར་ཟེར། ཨ་ནི་བོན་པོ་གི་དཔེ་ཆ་ལ་རྒྱ་གར་གྱི་བོན་སྐོར་དང་ཞང་ཞུང་གི་བོན་སྐོར་ཟེར་ཡ་དེ་རེད། གཉིས་ཡོད་རེད། ཞང་ཞུང་གི་བོན་སྐོར་ལབ་དུས་ཙམ་པ་ལ་ཞང་ཞུང་ནས་སྐབས་དུ་བོད་ལ་དར་བསྡད་པ་དེ་བྱས། རྒྱ་གར་གྱི་བོན་སྐོར་ལབ་དུས་ཙམ་པ་ལ་ཞང་ཞུང་ནས་རྒྱ་གར་ལ་དར། རྒྱ་གར་ནས་བོད་ལ་དར་བསྡད་པ་རེད་པ། ཐུགས་ཆེ་གཉིས་བཤད་ཀྱི་ཡོད་རེད། ཨ་ནི་ཐིག་ཕྲེང་མེ་ལོང་གི་སྐོར་དེ་རྒྱ་གར་གྱི་བོན་སྐོར་ཅིག་ཞང་ཞུང་གི་ཡོད་ནས་རྒྱ་གར་ལ་དར། རྒྱ་གར་ནས་བོད་དར་བ་ཅིག་རྒྱ་གར་ནས་བོད་ལ་དར་ཡོང་བའི་གནས་སྐབས་དེ་ལ་ཡང་ཨ་ནི་སྐད་རིགས་ཕར་བསྒྱུར་བྱས་ནས་དར་དགོས་ཀྱི་ཡོད་རེད་བ། སྐད་རིགས་ཕར་བསྒྱུར་ནས་དར་ཡོང་དུས་ཙམ་པ་ལ་ཨ་ནི་ལོ་ཆེན་བཻ་རོ་ཙ་ན་ཟེར་ཡ་དེ་གི་བསྒྱུར་གྱི་རེད་དེ་གསུང་གི་ཡོད་རེད། ལོ་ཆེན་བཻ་རོ་ཙ་ན་ཟེར་ཡ་དེ་ཨ་ནི་ཁྲི་སྲོང་ལྡེ་བཙན་གནས་སྐབས་སུ་བྱུང་དུ་ཡོང་གི་ཁྱེད་རང་གི་ད་གསུངས་དེ་ཡ་ད་རང་རེད་མ་གཏོགས་པའི་གི་ཨ་ནི་ལོ་ཆེན་བཻ་རོ་ཙ་ན་ཟེར་ཡ་དེ་ལས་གཞན་པ་ཅིག་ཡོད་མ་རེད། ལོ་ཆེན་བཻ་རོ་ཙ་ན་ཟེར་ཡ་དེ་ཡང་ངོས་འཛིན་བྱེད་ཡ་དེ་ཨ་ནི། བོན་ཆོས་དབྱེར་མེད་བཻ་རོ་ཙ་ན་ཞེས་ལབ་དུས་ཙམ་པ་ལ་བོན་པོ་དང་བན་དེ་གཉིས་སུ་མེད་པ་གཉིས་མེད་དུ་བལྟ་འདུག་གི་དེ་འདྲ་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ཁོང་གི་བསྒྱུར་བ་དེ་དེའི་གི་གཞུག་དེ་ལ་ག་རེ་ཡོད་རེད། ཀ་བ་སྲོག་ཏུ་བསྡོས་ནས་ག་རེ་ཟེར། བདག་འདྲ་བཻ་རོ་ཙ་ན་ཡིས། ཀ་བ་སྲོག་ཏུ་བསྡོས་ནས་གཡུང་དྲུང་བོན་ཆེན་བསྒྱུར་ཟེར་ལབ་དུས་ཙམ་པ་ཁོང་གི་དཀའ་ལས་ཞེ་དྲག་བྱུང་བྱས་ནས་ཨ་ནི་དེ་བསྒྱུར་བ་གསལ་བོ་གསལ་རྐྱང་རེད། བསྒྱུར་མཁན་དེ་ཡང་ཁྱེད་རང་གི་གསུངས་དེ་ཁྲི་སྲོང་ལྡེ་བཙན་གནས་སྐབས་སུ་བྱུང་བསྡད་པའི་བཻ་རོ་ཙ་ན་ད་རང་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་ཟེར་བ་དེ་བྱས། ཨ་ནི་ལོ་ཆེན་བཻ་རོ་ཙ་ན་གི་བསྒྱུར་བ་ཡིན་ན་ཨ་ནི་ཕྱིས་སུ་ཁྲི་སྲོང་ལྡེ་བཙན་གྱིས་གནོད་དགོས་པའི་རྒྱུ་མཚན་མི་འདུག་ཨ་ཟེར་འགྲོ་དེ་འདྲ་ཅིག་ད་དོགས་པ་ཟ་སྲིད་ཀྱི་རེད་བ། ཡིན་ན་དེ་དོགས་པ་ཟ་དགོས་ཡ་ཡོད་མ་རེད། ཁྲི་སྲོང་ལྡེ་བཙན་ཁོ་རང་ཡིན་པ་ཡིན་ན་ཡང་ཨ་ནི་ཐོག་མར་བོན་པོའི་གི་ཆོས་ཉམས་ལེན་བྱེད་མཁན། བོན་པོའི་གི་ཨ་ནི་རྫོགས་ཆེན་ཉམས་ལེན་བྱེད་མཁན་འོ་དེ་འདྲ་ཅིག་རེད། ཕྱིས་སུ་ཡང་ཆབ་སྲིད་དང་དགོངས་དེ་འདྲའི་མང་པོ་ཅིག་གི་རྐྱེན་གྱིས་ཨ་ནི་བོན་པོའི་ཆོས་དེ་ཉིད་གནོད་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་པ་རེད། འོ་དེ་འདྲ་ཅིག་ས་ཤིང་འགྲོ་བ་ཅིག་དེ་འདྲ་ཅིག་ཞུ་ཡ་ཡིན་རེད་བ། དེ་བྱས་ནས་ད་དྲི་བ་དྲི་ཡ་གི་གོ་སྐབས་དེ་རྫོགས་ཤག་འོ་དེ་བརྒྱུད་དེ་ཨ་ནི་གཏམ་བཤད་གནང་མཁན་གི་ཡིན་པ་ཡིན་ན་ཨ་ནི་གསལ་བོ་གསལ་རྐྱང་ལན་ཡིན་པ་ཡིན་ན་ཡང་ཅིག་ད་ཅིག་ཡི་གོ་ཡོང་གི་མང་པོ་མ་ཡིན་པ་ཅིག་ག་རེ་ཁ་ཐུག་གསལ་བོ་ཞེ་དྲག་གནང་སོང་། དེ་བྱས་ཨ་ནི་དྲི་བ་དྲི་མཁན་ཚོ་ཡིན་པ་ཡིན་ན་ཡང་ད་ངས་གོང་དུ་རེ་སྐུལ་ཞུས་པ་ནང་བཞིན་དུ་བྱས་ཨ་ནི་དྲི་བ་ག་རེ་ཁ་ཐུག་གསལ་བོ་གསལ་རྐྱང་ཞེ་དྲག་དྲིས་གནང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་ད་ལན་གྱི་བགྲོ་གླེང་དེ་ཐུགས་རྗེ་ཆེ་མཇུག་གྲུབ་པ་ཡིན།